བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་མི་འབོར་ལ་དཔག་པའི་སེམས་ཁམས་འཕྲོད་བསྟེན་ཐད་ལ་ཡ་དཀའ་ངལ་འཕྲད་མཁན་མང་པོ་ཡོད་པ་གསུང་གི་ཡོད་པ་རེད། ལྷག་པར་དཔྱད་ཞིབ་པས་སྐབས་རེ་སྤྱི་ཚོགས་ནས་སེམས་ཁམས་འཕྲོད་བསྟེན་ཐད་ལ་ཡ་ལྟ་ཚུལ་རྐྱེན་གྱིས་དཀའ་ངལ་ཡོད་པ་ཚོ་ཡར་ཐོན་མ་ཐུབ་པར་ཡ་འགོག་རྐྱེན་བྱེད་ཀྱི་ཡོད་པ་གསུང་གི་ཡོད་པ་རེད། ད་རེས་ང་ཚོའི་དམིགས་བསལ་ལེ་ཚན་འདིའི་ཐོག་ལ་ཡ། སེམས་ཁམས་འཕྲོད་བསྟེན་ཐད་ལ་ཡ་སྤྱི་ཚོགས་ནས་ལྟ་ཚུལ་ཞེས་པའི་བརྗོད་གཞིའི་ཐོག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཆོས་ལྡན་ལགས་དང་། བོད་ཀྱི་སེམས་ཁམས་རིག་པའི་ཚོགས་པ་གསར་འཛུགས་གནང་མཁན་བསྟན་འཛིན་གྲགས་པ་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་གྲགས་པ་ལགས་དང་ཆོས་ལྡན་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ཉེ་ཆར་ད་ལྟ་བོད་ཀྱི་སེམས་ཁམས་རིག་པའི་ཚོགས་པ་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་གྱི་ཐོག་ནས་བསམ་བློ་དང་སེམས་ཁམས་བདེ་ཐང་ཟེར་ནས་ད་བརྗོད་གཞི་དེའི་ཐོག་ལ་གྲོས་གླེང་ཚོགས་འདུ་ཉི་མ་གསུམ་ཚོགས་རེད། སྤྱིར་བཏང་གི་སེམས་ཁམས་བདེ་ཐང་ཟེར་དུས་ཁོ་ཚད་འཛིན་ས་ཅིག་ག་འདྲ་ཞིག་ལ་འཛིན་གྱི་ཡོད་རེད། སེམས་ཁམས་འཕྲོད་བསྟེན་ལབ་ན་ཡང་རེད། སེམས་ཁམས་བདེ་ཐང་ལབ་ན་ཡང་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་mental health ཡང་མིན་ན་emotional well being ལབ་ར་ར། དེ་ལ་སོགས་པ་ལ་དེ་ད་ང་ཚོ་གི་གང་ཟག་ཅིག་གི་ཅིག་མི་གཅིག་གི་ཅིག་ཨ་ནི་ཁོ་རང་གི་ག་ལབ་ན་ད་ཉིན་རེ་ཉིན་རེ་ནང་འཚོ་བ་གང་བྱུང་མང་བྱུང་ཡོད་ར། ད་འཚོ་བ་གང་བྱུང་མང་བྱུང་ཞིག་འཕྲད་ཚོར་གྱི་ཡོད་དུས་ཙམ་པ་ལ་མཚམས་རེ་སྐབས་རེ་སྐྱིད་པོ་ཡོད་རེད། སྐབས་རེ་ད་ག་ལབ་རེད། རྐྱེན་ངན་གོད་ཆག་འཕྲད་ནས་ནི་ག་ལབ་རེད། སེམས་པ་སྐྱོ་ཡ་དང་དེ་འདྲའི་གི་འཚོ་བ་འདྲ་མི་འདྲ་བྱས། དེའི་རྐྱེན་པས་ཀྱི་ནི་ག་ལབ་འཚོ་བ་དེའི་རྐྱེན་འཕྲད་བྱས་ཡོད་ར། དེ་ཡང་འདྲ་མི་འདྲ་ཡོད་ར། དེ་ཡིན་དུས་ཙམ་པ་ལ་ནི་ད་དཀའ་ངལ་འཕྲད་པའི་སྐབས་དུ་ལ་ནི་མི་གི་གདོང་ལེན་ག་ཚོད་བྱེད་ཐུབ་འདུག་གདོང་ལེན་བྱེད་ཀྱི་ནུས་པ་ག་ཚོད་འདུག་དེ་བྱས་ཨ་ནི་མི་གཅིག་གིས་བྱས་ཨ་ནི་སོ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 ་གི་གཅེས་སྐྱོང་བྱས། ཨིན་སྐད་ཐོག་ཞུས་པ་ཡིན་ན་self care བྱས་ལབ་ཡིན་ར། ཨ་ནི་ནམ་ཞག་རྒྱུན་དུ་ནས་སོ་སོ་གི་ད་ལས་འགན་ག་རེ་ཡོད་ན་དེ་ཏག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 ་འགན་ཏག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 ་འཁྱེར་ཐུབ་པས། ཨ་ནི་སོ་སོ་གི་ད་གྲོགས་པོ་གྲོགས་མོ་ཡིན་ན་ཡིན་རེད། ད་མི་གཞན་མི་ཕ་རོལ་པོ་གཞན་ལ་ནི་འབྲེལ་བ་གང་འདྲ་བྱེད་ཀྱི་ཡོད་མེད་ལབ་བྱས་ར། དེ་མི་ཚེ་འོ་དེ་འདྲ་ཞིག་རེད་བསམ་གྱི་འདུག་སྤྱིར་བཏང་ནས་ང་ཚོ་གི་ནང་པའི་སེམས་ཁམས་རིག་པ་ལ་ཁོང་ཚོ་གི་ད་ཁོང་ཚོ་གི་ནང་གི་སྐད་ཆ་བཤད་ཡོང་དུས་སྐབས་དུ་ཁོང་ཚོ་གི་ཚོར་བ་བདེ་སྡུག་བཏང་སྙོམས་གསུམ་གྱི་སྐད་ཆ་བཤད་ཡོང་གི་འདུག་ད་ཚོར་བ་བདེ་བ་དང་སྡུག་བསྔལ་བཏང་སྙོམས་གསུམ་དེ་ད་ཁོ་ཅིག་ཁྱེད་དེ་ཏག་ཏག་མ་མྱོང་བ་ཡིན་ན་ཡང་མ་ཏིག་འཁྲུག་པ་ཡིན་ན་ད་སེམས་ཁམས་བདེ་ཐང་ག་ཅིག་ཅིག་སླེབས་ཡོང་གི་འདུག་ཡིན་ནའི་ད་ལྟ་དེ་ནུབ་ཕྱོགས་པའི་སེམས་ཁམས་རིག་པ་ད་ལྟ་དེ་དམིགས་བསལ་གྱི་ABA ད་ལྟ་དེ་ཨ་རི་གི་སེམས་ཁམས་རིག་པའི་ཚོགས་པ་ཅིག་ཡོད་ར། ཁོང་ཚོ་གི་དེ་བ་ཚད་གཞི་བཞག་ས་ཅིག་ཡོད་ར། དེ་ལ་ག་པར་བཞག་གི་རེད་ཟེར་ན་ང་ཚོ་གི་སོ་སོ་གི་བསམ་བློ་བྱས་སོ་སོ་གི་ཚོར་བ་བྱས་ནི་སོ་སོ་གི་བསམ་བློ་དང་ཚོར་བ་ནི་དེ་གི་སོ་སོ་གི་ནམ་རྒྱུན་དུ་བྱ་སྤྱོད་ཅིག་ཡོད་ར། དེ་ལ་གནོད་སྐྱེལ་ཅིག་སླེབས་ཀྱི་ཡོད་ན་ད་འོ་དེ་གི་ད་སེམས་ཁམས་བདེ་མ་བདེ་ཅིག་ཡོད་ར། དེ་ག་ལ་ཁོ་ཚོ་ཚད་གཞི་འདྲ་བོ་དེ་གཙོ་བོ་དེ་ག་བཞག་གི་འདུག་གལ་སྲིད་ཚོར་བ་དང་བསམ་བློ་གཉིས་མ་མཐུན་བྱས་ནི་དེ་ནང་ལོགས་ཀྱི་དེ་གཉིས་ཀྱི་ཤུགས་རྐྱེན་བྱས་ནི་ད་ཉིན་རེ་གི་བྱ་སྤྱོད་ཅིག་ཡོད་ར། སོ་སོ་གི་ཁ་ལག་ཟ་ཡ་ཡིན་ནའི་རེད། ནི་མི་མཉམ་དུ་སྐད་ཆ་བཤད་ཡ་ཡིན་ནའི་རེད། ད་ནམ་རྒྱུན་ནས་སོ་སོ་གི་གཞས་ཉན་དེ་ལ་དགའ་པོ་ཡོད་པ་ཡིན་ན་ཡང་གཅིག་གཞས་ཉན་དེ་ཚོ་ལ་དགའ་བོ་མེད་རྒྱུ་འདྲ་བོ་ཅིག་མི་ཐུག་ཡ་ལ་དགའ་བོ་མེད་རྒྱུ་ཅིག་ད་སོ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 ་རྦད་དེ་སྒོ་བརྒྱབ་སོ་སོ་སོ་ནང་ལ་འཛུལ་བསྡད་ཅིག་ར། དེ་འདྲའི་ཆགས་སོང་ན་ད་ཅིག་སེམས་ཁམས་མ་བདེ་ཅིག་ར། སེམས་ཁམས་དཀའ་ངལ་ཡོད་པ་ཅིག་ར། ཚད་གཞི་འདྲ་བོ་དེ་ཁོང་ཚོ་དེ་འདྲ་འདྲ་བོ་ཅིག་ལ་བཞག་གི་འདུག་ར། ལགས་སོ། ལགས་སོ། དེ་ནས་ངས་ཆོས་ལྡན་ལགས་ལ་བཀའ་འདྲི་ཞུ་གི་ཡིན། བཙན་བྱོལ་བོད་མི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སེམས་ཁམས་འཕྲོད་བསྟེན་ཐོག་ལ་དཀའ་ངལ་ཡོད་མཁན་ད་ལྟའི་ཆ་ལ་ཅིག་རོབ་ཚོད་གསུངས་པ་ཡིན་ན་ག་ཚོད་ཙམ་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་ལ་ཡ་ཅིག་བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་ག་རེ་སྦྱར་བཞིན་པ་ཆགས་ཀྱི་ཡོད་རེད། ལགས་སོ། ད་ལྟའི་ཆ་ལ་ད་ང་ཚོ་གི་ད་རྒྱ་གར་ནང་ལ་གཞིས་ཆགས་ཁྱོན་བསྡོམས་22་འདྲ་བོ་ཅིག་གི་ནང་ལ་ལུས་ང་ཚོ་གི་ད་སེམས་ཁམས་ལ་དཀའ་ངལ་འཕྲད་སྡོད་རྒྱུ་གི་ཨ་ནི་ཐོ་གཞུང་གཞི་བཟུང་གི་ད་གྲངས་འདི་ལབ་པ་ཡིན་ན་264་ཙམ་ཟེར་བ་ཞིག་རེད་ཤག་ཨ་ནི་འདི་ནང་ལ་མོ་ཨ་ནི་115། ཨ་ནི་ཕོ་149་བྱས། ཨ་ནི་འདི་ནང་ལོགས་ནས་ད་ལྟ་264་ནང་ལོགས་ནས་ཨ་ནི་སེམས་ཁམས་རང་གི་དཀའ་ངལ་ཡིན་འདི་རྒྱུ་175། ཨ་ནི་བརྒྱ་ཆ་དང་བརྒྱ་ཆ་ནང་བརྩིས་པ་ཡིན་ན་70་ཙམ་བྱས། ཨ་ནི་དེ་མ་ཟད་ཡང་གྲིབ་སྐྱོན་དང་དབང་རྩ་གི་ཀླད་པ་དང་དབང་རྩ་གི་རྐྱེན་གྱིས་བྱས་ནས་ཡང་ནད་པ་ལབ་ན་ཡང་རེད། དཀའ་ངལ་འཕྲད་དེ་རྒྱུ་འདི་89་བྱས། ཨ་ནི་ག་ལབ་རེད། བརྒྱ་ཆ་ཡི་སྟེང་བྱས་པ་ན་བརྒྱ་ཆ་30་བྱས། འདི་ནང་ཕལ་ཆེ་བ་ཕོ་ཡིན་པ་བྱས། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་མཐུན་རྐྱེན་འདི་ག་རེ་སྦྱར་དགོས་ལབ་ན། སེམས་ཁམས་ནད་པ་དང་སེམས་ཁམས་ལ་དཀའ་ངལ་འཕྲད་བསྡད་ཀྱི་མི་དེ་ཚོ་དེ་བྱས། ཨ་ནི་གྲིབ་སྐྱོན་གྱི་ནད་པ་ཡིན་རྒྱུ་དེ་ཚོ་ལ་ཨ་ནི་སྨན་དོན་གྱི་མཐུན་འགྱུར། ཡང་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་ཡ་འདི་བྱས། འདི་ནང་ལ་ཡིན་པ་ཡིན་ན་བརྒྱ་ཆ་ཕལ་ཆེ་བ་ཅིག་ལ་བརྒྱ་ཆ་50་ཨ་ནི་ང་ཚོ་གི་མཐུན་རྐྱེན་སྦྱར་ཡ་བྱས། འདི་ནང་ལ་ད་དུང་ཉམ་ཐག་ཨང་ཐོབ་བསྡད་ཀྱི་ཡིན་པ་ཡིན་ན་ཨ་ནི་བརྒྱ་ཆ་100། བརྒྱ་ཆ་100་ཆ་ཚང་བྱས། འདི་ནང་ད་དུང་ཁ་ཤས་ཡང་ཛ་དྲག་གི་སྨན་བཅོས་དེ་འདྲའི་ཐོབ་བསྡད་ཀྱི་རོགས་སྐྱོར་ཐོབ་བསྡད་ཀྱི་འདྲ་ཡང་ཡོད་རེད། འདི་ནང་ལ་ཡིན་པ་ཡིན་ན་ཨ་ནི་ ཁོ་ཚོ་ག་འདྲས་རོགས་ཅིག་ཚུད་ཡིན་ལབ་ན། ཡང་ཕ་མ་སྤུན་མཆེད་མེད་སྐྱོ་བྱས། ཨ་ནི་ནང་མི་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་དེ་སྐྱོ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ཚོ་ལ་ནི་ཕལ་ཆེར་ང་ཚོ་གི་བརྒྱ་ཆ་100་ཅིག་ཨ་ནི་མཐུན་རྐྱེན་སྨན་བཅོས་ཀྱི་མཐུན་རྐྱེན་རོགས་སྐྱོར་བྱ་དགོས་རེད། དེ་མ་ཟད་ཨ་ནི་ང་ཚོ་གི་ལྷོ་ཕྱོགས་ཁག་ལ་ཡིན་པ་ཡིན་ན་དེ་འདྲ་IMPACT་ལབ་ནི་ང་ཚོ་གི་ད་ཨིན་སྐད་དུ་ཞུས་པ་ཡིན་ན། Improving Access to Telepsychiatry in Tibetan Settlements ལ་མཚོན་པ། ཨ་ནི་ད་བོད་སྐད་དུ་བྱས་ན་སེམས་ཁམས་རྒྱང་སྐྱོད་ལས་གཞི་ལབ་ནི་ར། དེ་ཨ་ནི་གཞིས་ཆགས་ཁག་བཞི་ཅིག་ནང་ད་ལྟ་ང་ཚོ་གི་ཚོད་ལྟའི་ལས་རིམ་ཐོག་ནས་བཞག་ཡོད་རེད། ལས་གཞི་འདི་གི་གཙོ་བོ་དམིགས་ཡུལ་དེ་ག་རེ་འདྲ་ཞིག་རེད་ལབ་ན། ང་ཚོ་གི་གཞིས་ཆགས་ཁག་ནང་གྲོང་མི་འདི་ཡོད་ར། ཁོ་ཚོ་ཡིན་པ་ཡིན་ན་སེམས་ཁམས་སྨན་པའི་གི་མཐུན་རྐྱེན་དེ་ལས་སླ་བོ་མ་རག་དུས་ཙམ་པ། ཉེ་འགྲམ་ལ་མེད་དུས་ཙམ་པ་ལ་ང་རང་ཚོ་གི་དེ་ད་ག་ལ་དཀའ་ངལ་དེ་ལ་ད་དཀའ་ངལ་དེ་སེལ་ཐབས་ཀྱི་ཆེད་དུ་ལ་ཨ་ནི་ག་ལ་རེད། སེམས་ཁམས་ཀྱི་སྨན་པ་དེ་མཐུན་རྐྱེན་བྱ་རེད་དེ་གཅིག་བྱས། གཉིས་པ་དེ་ལ་ཨ་ནི་སེམས་ཁམས་ཀྱི་སྨན་པའི་གི་ཨ་ནི་སྨན་བཅོས་གཅིག་པུ་མེད་པ་བྱས། ཨ་ནི་སློབ་གསོ་གནང་ཡ། སེམས་ཁམས་རང་གི་སློབ་གསོ་གནང་ཡ་གི་མཐུན་རྐྱེན་དེ་བྱ་རེད་གཅིག་བྱས། ཨ་ནི་དེ་དེ་ཨ་ནི་ད་འདོད་འདི་གང་ག་རེ་གི་ལས་ལབ་ན། སེམས་ཁམས་ཀྱི་ང་ཚོས་ད་སྨན་པ་ལ་ད་སྨན་གཏུག་བྱེད་དུས་ཙམ་པ་ལ་ཡང་མཇུག་སྐྱོང་བྱེད་པ་ར། ཨིན་སྐད་དུ་ཞུ་བ་ཡིན་ན་follow up། follow up བྱེད་དུས་ཙམ་པ་ལ་ཡང་འདི་ད་ཁ་ཤས་ཡང་ས་ཐག་རིང་དྲགས་རྐྱེན་གྱིས་ཡང་ཏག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 ་གི་ཕར་བཅར་མ་ཐུབ་ཡོང་དུས་ཙམ་པ་ལ་ཡང་དེ་འདྲའི་གི་ཡང་མཐུན་རྐྱེན་བྱ་རེད་དེ་བྱས། ཨ་ནི་ད་ལྟའི་ཆ་ལ་སེམས་ཁམས་རྒྱང་སྐྱོད་ཀྱི་ལས་གཞི་ནང་ལ་མི་ག་ཚོད་ཅིག་འཛུལ་ཞུགས་བྱས་ལབ་ན་99་བྱས། ཨ་ནི་ད་སེམས་ཁམས་སློབ་གསོ་ལེན་བསྡད་རྒྱུ་ཨ་ནི་264་ཟེར། ལགས་སོ། དེ་ནས་ངས་འདི་བཀའ་འདྲི་ཞུ་གི། ད་འདས་པའི་ལོ་ཤས་ནང་དུ་བལྟས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སེམས་ཁམས་འཕྲོད་བསྟེན་དང་འབྲེལ་དཀའ་ངལ་ཡོད་མཁན་དེ་གཅིག་མང་ཉུང་ག་འདྲ་རེ་ཆགས་བསྡད་ཡོད་རེད། དེ་ལ་ཡང་འགྱུར་བ་ག་རེ་གཟིགས་སོང་། མང་ཉུང་དེ་ད་ཕལ་ཆེར་ངས་འདུག་བསམ་ད་ངས་འདུག་བསམ་ན་དུ་ང་ཚོ་གི་སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་ཞིག་ཡོད་ར། དེ་གང་ལྟར་གྱི་མང་རུ་མང་རུ་ཕྱིན་གྱི་རེད་བསམ་གྱི་འདུག་ར། ཨ་ནི་ཡང་གཅིག་ག་རེ་ཡང་ང་ཚོ་ག་ལབ་རེད། ད་ལས་གཞི་སྤེལ་བའི་སྐབས་དུ་ལ་དཀའ་ངལ་ག་རེ་བྱེད་ལབ་ན། མི་མང་ལ་ཡང་གོ་རྟོགས་མེད་པའི་རྐྱེན་གྱིས་ཡང་སོ་སོ་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཨ་ནི་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་མཁན་ཡོད་པ་ཡིན་ན་ནི་ཡང་སུ་ག་ལ་རོགས་པ་སློང་མ་ཐུབ་ཡ་དང་ཨ་ནི་ག་ལབ་རེད། འབྲེལ་བ་བྱེད་མ་ཐུབ་ཡ་གི་དེ་འདྲའི་ཡང་འགལ་རྐྱེན་ཆེན་པོ་ཞིག་དེ་རེད་བསམ་གྱི་འདུག། ལགས་སོ། ད་ཉེ་ཆར་ད་ལྟ་རྣམ་པ་ཚོས་ཀྱི་བསམ་བློ་དང་སེམས་ཁམས་བདེ་ཐང་གི་བགྲོ་གླེང་གི་ཚོགས་འདུ་དབུ་འབྱེད་མཛད་སྒོ་ལ་ཡང་འཕྲོད་བསྟེན་དྲུང་ཆེ་གིས་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་ཞིབ་འཇུག་གནང་བའི་སྐབས་སུ། སེམས་ཁམས་འཕྲོད་བསྟེན་རྐྱེན་གྱིས་ད་ཉམ་ཐག་ཆགས་པ་དེ་ཅིག་མང་པོ་ཅིག་ཐོན་ཡོང་གི་འདུག་གསུངས་སོང་། དེ་ཐད་ལ་རྣམ་པ་ཚོས་ཡང་བཀའ་མོལ་ག་རེ་བྱུང་ཡོད་ན། དེ་ཅིག་གནས་སྟངས་དེ་ག་འདྲ་རེ་ཆགས་བསྡད་ཡོད་རེད། ད་ལས་གཞི་འདི་འགྲོ་བཞིན་པའི་སྒང་ལ་རེད། ཨ་ནི་ད་ལྟ་ང་རང་ཚོ་གི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་ལགས་ཁོང་ཨ་ནི་གཞིས་ཆགས་ཁག་ལ་ཨ་ནི་སྐོར་སྐྱོད་ཕྱིན་བྱས་ཨ་ནི་མི་མང་གི་གནས་སྟངས་དེ་ག་འདྲ་ཡོད་མེད་དེ་ཐད་ལ་ཨ་ནི་རྟོག་ཞིབ་བྱས་བྱས་ཨ་ནི་མཐའ་མའི་ཐག་གཅོད་དེ་ལ་ད་ང་ཚོ་གི་ཕྱོགས་བསྡོམས་བྱས། ཨ་ནི་བཀའ་ཤག་གི་ད་དགོངས་དོན་གང་ཡོད་པ་གཞིར་བཟུང་གིས་ང་ཚོ་གི་མཐའ་མའི་ཐག་གཅོད་དེ་ལ་ད་གཏན་འབེབས་གནང་གི་རེད། ད་ནི་ངའི་དྲི་བ་དེ་འདི་གྲགས་པ་ལགས་ལ་ཡིན། གྲགས་པ་ལགས་མཚོན་པ་ཡིན་ན་ད་ལྟའི་ཆ་ལ་སེམས་ཁམས་རིག་པའི་ཐོག་ལ་སློབ་སྦྱོང་གནང་བཞིན་པ་ཆགས་ཀྱི་འདུག། ཨ་ནི་ཁྱེད་རང་དང་ཁྱེད་རང་གི་འཛིན་གྲོགས་འདི་ལྷ་སྐྱིད་ལགས་ཀྱིས་བོད་ཀྱི་སེམས་ཁམས་རིག་པའི་ཚོགས་པ་བཙུགས་རེད། ཁྱེད་རང་གིས་འདི་ཚོགས་པ་བཙུགས་དགོས་དོན་དེ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་ཐད་ལ་གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་ཐོག་ལ་ཅིག་ཕན་ཚུན་གླེང་སློང་གནང་ཡ་དང་གྲོས་བསྡུར་གནང་ཡ་དང་ད་དེ་འདྲས་ཀྱི་སྡིངས་ཆ་ཅིག་བསྐྲུན་དགོས་ཡ་གཟིགས་བྱས་ད་ཚོགས་པ་བཙུགས་རེད་གསུངས་རེད། འདི་གསུང་དུས་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་ཐད་ལ་ཅིག་སྡིངས་ཆ་མེད་པ་གཟིགས་ཀྱི་ཡོད་ན། སྤྱིར་བཏང་སོ་སོ་འདྲ་བོ་བྱས་ན་ད་ལྟ་དེ་བེ་ཅི་ལར་ལབ་རོགས་ང་ཚོ་གི་རབ་འབྱམས་པ་བྱེད་ས་དེ་ད་ལྟ་དེ་སེམས་ཁམས་རིག་པ་རང་ག་བྱེད་ཆོག་བྱེད་རོགས། དེ་ནས་ལོ་གསུམ་ད་ལྟ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་SFT་ལ་ད་ལོ་གསུམ་ལས་ཀ་བྱས་ནས་དེ་བར་དུ་ལ་དེ་རྒྱ་ནག་གི་ཏོག་དབྱིབས་དེ་སླེབས་ནས་ཅིག་བཀག་ཉར་བྱས་ནས་སོ་སོ་ནང་ལ་བསྡད་དུས་སྐབས་དུ་ད་སོ་སོ་སོ་ལ་ང་ལ་ཡོད་པ་དེ་ད་དེ་སེམས་ཁམས་རིག་པ་རང་ག་ཅིག་དེ་རེད་བ། ཨ་ནི་དེ་དུས་སྐབས་སོ་སོ་གི་དེ་ནང་ལོགས་ཅིག་དྲ་རྒྱ་ཁག་ཡིན་ནའི་རེད། གནས་ཚུལ་ཅིག་སོ་སོ་གི་གསར་འགྱུར་ཁག་ལ་ལྟ་བསྡད་དུས་སྐབས་དུ་མང་ཆེ་རེད་བ། ཅིག་ག་ལ་སོ་སོ་གི་སེམས་ནང་ལོགས་ལ་ཅིག་སེམས་ཀྱི་ད་ལྟ་བདེ་སྡུག་ཞིག་རེད་བ། དེ་ལ་ཅིག་སྐྱོ་སྐྱོ་འགྲོ་བ་ཅིག་སོ་སོ་གི་དེ་མཐོང་བྱས་ནས་སོ་སོ་གི་ད་གཞོན་གཞོན་ལ་སོ་སོ་ངོས་ནས་ད་ཅིག་སྡིངས་ཆ་ཅིག་ད་དེ་ལ་ཅིག་སྐད་ཆ་བཤད་པ་ཡིན་ན་ཅིག་ཕན་མི་འགྲོ་བསམ། ང་རང་གི་དེ་དུས་ཨིན་སི་ཊ་གྷ་རམ་ནང་ལ་བརྙན་ཐུང་ཁ་ཤས་ཅིག་བཟོས་ཡིན་ད། དེ་དུས་སོ་སོ་ཞུ་མཁས་དབང་འདྲ་གང་ཡང་མ་རེད། ཡིན་ནའི་ལས་ད་ཅིག་སྨན་རྩིས་ཁང་ནང་ལོགས་ལ་ད་ཅིག་སེམས་ཁམས་འཕྲོད་བསྟེན་སྐོར་ལ་ད་ཅིག་ཇེ་ནི་ཇེ་སོ་ལ་ར་ཁོང་ཚོས་ཀྱི་དེབ་ནང་ལོགས་ལ་བྲིས་རྒྱུ་དང་ནི་སོ་སོ་གི་ནང་བཞིན་གྱི་སྦྱང་བྱ་ཞུ་རྒྱུ་ར་ད་Western Psychology ནུབ་ཕྱོགས་པའི་སེམས་ཁམས་རིག་པ་དེ་ནི་གཉིས་ཕྱོགས་ཀྱི་ནང་ལོགས་ནས་ཚུར་ཏིས་ཏིས་ལེན་ནི་སོ་སོ་གི་གང་ལེན་ཆོག་ཆོག་ར་ཤེས་ཆོག་དེ་ནི་དེ་མ་ལབ་ད་ང་ཚོ་གི་depression ང་ཚོ་གི་ད་ལྟ་ཡིད་མུག་པ་ལབ་ཀྱི་འདུག་ཡིད་མུག་པ་བྱས་ཨ་ནི་solo ཡིན་ལབ་ཀྱི་འདུག་ད་དེ་ལ་ཚིག་དེ་ལ་བསྟན་བྱ་ད་མི་འདུག་ཡིན་ནའི་ལ་ད་དེ་ག་འདྲ་ཞིག་ལབ་ཀྱི་དེ་depression ལ་ག་རེ་ལབ་ཀྱི་ཡོད་མེད་ད་དེ་ལ་མི་གཅིག་གིས་ནི་དེ་ལས་ད་དེ་ག་ལ་གལ་སྲིད་ཕར་བྲོས་དགོས་ཡོད་ན་ག་འདྲས་བྲོས་དགོས་རེད། མི་སུ་མཉམ་དུ་སྐད་ཆ་བཤད་དགོས་རེད། དེ་ག་གི་རྟགས་མཚན་ག་རེ་ལབ་ནས་སོ་སོ་གི་དེ་ཅིག་བཟོས་ཡོད། ད་དེ་བཟོས་ཨ་ནི་དང་པོ་ད་དེ་བཟོས་ནས་ཁྱད་མཚར་ག་འདྲ་ཆགས་ཡོད་ན་བསམ། ད་ང་རང་གི་དམིགས་ཡུལ་དེ་ག་ལབ་ན་ད་མ་མཐའ་ནས་མི་ལྔ་དྲུག་ཞིག་གིས་ཅིག་དོ་སྣང་ཅིག་སླེབས་པ་ཡིན་ན་སླེབས་རེད་བསམ་ནས་ངས་ད་བླུགས་རེད་ད། དེ་བླུགས་དུས་སྐབས་དུ་དེ་དེ་སྐོར་ར་ཡག་པོ་འདྲ་ཞིག་བརྒྱབ་སོང་། དེ་དུས་སྐོར་ར་ཡག་པོ་འདྲ་ཞིག་བརྒྱབ་ནི་མང་པོ་གིས་ང་ལ་ཁ་པར་ལན་ཡག་པོ་བྱུང་སོང་། གཞོན་གཞོན་དེ་མང་པོ་ཅིག་དེ་དུས་ད་ལྟ་དེ་བོད་གཞུང་འཕྲོད་བསྟེན་ལས་ཁུངས་ཁོང་ཚོ་གིས་ད་ལྟ་དེ་འདྲ་ཞིག་མི་ཚེ་གི་དེ་སྒང་ལ་ཁོང་ཚོ་གི་ལས་ཀ་ཅིག་བྱེད་ཀྱི་འདུག་ད་ང་རང་གི་དེ་ད་ཁོང་ཚོ་གི་ཚུར་སླེབས་དུས་སྐབས་དུ་ང་ལ་གང་ཡང་ལབ་ཡ་ཡོད་མ་རེད། ད་ག་ལབ་ན་ང་རང་དེ་ག་ཞུ་ཐོན་ཚར་རྒྱུ་འདི་གང་ཡང་མ་རེད། ད་ངས་ལབ་པ་ཡིན་ན་རྫུན་མ་ཆགས་འགྲོ་གི་རེད། དེ་ནི་ངས་ཁོང་ཚོ་ལ་ནམ་རྒྱུན་ངེད་ཀྱི་ནི་དེ་ནས་ཧི་མ་ཅལ་ནང་ལོགས་ལ་ད་ཅིག་psychiatrist དེ་ཚོ་ག་རེ་ག་རེ་ཡོད་མེད་ག་བ་ག་བ་ཡོད་མེད་དེ་ཚོ་ག་ཏིས་ཏིས་ལབ་ཡིན། ཨ་ནི་མི་ཚེ་གི་མང་ཆེ་འདྲ་བོ་ཅིག་ལ་ངས་ད་ལྟ་དེ་བོད་གཞུང་གི་ད་ལྟ་འཕྲོད་བསྟེན་ལས་ཁུངས་ཅིག་རེད་བ། ནི་ཁོང་ཚོ་དབྱངས་སྒྲོན་ཁོང་ཚོ་ག་ཅིག་གི་དེ་ཁ་པར་འདྲ་དྲངས་ནི་ཁོང་ཚོ་ལ་སྐད་ཆ་བཤད་འདི་བྱས་ན་ཡག་པོ་རེད་བསམ། ད་ང་ཚོ་འདི་བྱས། ད་དེ་དུས་སྐབས་སུ་ང་ཚོ་གི་སྡིངས་ཆ་ཅིག་ཡོད་ད་ཡོད་རེད་བསམ་གི་འདུག་ངས་ད་ཅིག་འཕྲོད་བསྟེན་ལས་ཁུངས་དང་ཁོང་ཚོ་གང་ཚ་གི་ཅིག་ཡོད་རེད་བ། ཡིན་ནའི་ལས་ད་ང་ཚོ་ནི་ངས་ག་རེ་བསམ་གི་ལབ་ན་ད་ལྟ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ཚོ་སྐོར་ལ་ང་ཚོ་གི་ཅིག་ཁྱབ་བསྒྲགས་བྱས་ཡིན་ནའི་རེད། དེ་ཚོ་ག་སྐད་ཆ་བཤད་ཡིན་ནའི་རེད། ཉུང་དྲགས་མ་གཏོགས་མང་དྲགས་ང་ཅིག་ཚོར་མ་སོང་རེད་བ། འདི་བྱས་ནས་ད་ང་ཚོ་གི་ད་ད་ལྟ་ཚོགས་པ་དེ་བཙུགས། བཙུགས་བྱས་ད་གཅིག་ལ་ག་རེ་སླེབས་ལབ་ན་སྒང་ལ་ཡང་གཞུང་གི་གཅིག་བཙུགས་རྒྱུ་ཅིག་དང་མི་ཡང་སྒང་ལ་གཅིག་འོག་ནས་ད་སློབ་ཕྲུག་ཁ་ཤས་ཅིག་བཙུགས་རྒྱུ་བྱུང་ར། ངས་དེ་གཉིས་བར་དཔེ་ཁྱད་པར་འགྲོ་གི་རེད་བསམ་གི་འདུག་མི་ཁ་ཤས་ཅིག་གིས་ཚུར་ལ་ཅིག་ཚུར་ལ་སླེབས་ནས་སྐད་ཆ་བཤད་ས་བྱུང་ར་approach བྱེད་ས་བྱུང་ར། དཔེ་དེ་ངས་དཔེ་ཁྱད་པར་འགྲོ་གི་རེད་བསམ་གི་འདུག་གང་སོ་སོ་གི་ལོ་ཚད་འདྲ་བོ་བྱས་ན་སོ་སོ་སྐད་ཆ་བཤད་ས་དེ་སོ་སོ་ལོ་ཚོད་འདྲ་བོ་ཅིག་ཁ་ཤས་ཡོད་དེ་ལ་དགའ་མོས་བྱེད་ཀྱི་འདུག་ད་དེ་སྐད་ཆ་བཤད་དུས་སྐབས་ད་དེ་འདྲ་ཅིག་ཡོད་ས་རེད་ལབ་ནས་དེ་ལ་དོ་སྣང་ཤུགས་ཆེ་སྤྲད་ཡ་བྱུང་ར། སྒང་ནས་བོད་གཞུང་གི་དེ་ལབ་དུས་སྐབས་དེ་ཁ་ཤས་ཀྱིས་ད་ག་རང་ཁོ་རང་གི་ཡང་དེ་ཞེད་སྣང་དང་ཅིག་འཚེར་སྣང་ཁོ་རང་གི་ཡང་སྒོ་རྒྱག་རེད། དུས་སྐབས་དེ་ང་ཚོ་གི་འོ་དེ་བྱས་ན་ད་ད་ལྟ་དེ་ང་ཚོ་གི་ད་སྡིངས་ཆ་བསྐྲུན་ཡ་བྱུང་ར། འོ་ཨ་ནི་འདྲ་བོ་ཞིག་ཆགས་ཡོད་ད། ལགས་སོ་ལགས་སོ། དེ་ནས་ངས་འདི་བཀའ་འདྲི་ཞུ་གི་ཡིན། ད་ད་སྤྱིར་བཏང་གི་ད་དཔྱད་ཞིབ་པ་ཚོས་ཀྱི་ཁོ་རང་ཚོ་གསུང་ཡ་ལ་ཡ་ད་ད་སྤྱི་ཚོགས་ནང་ལ་སེམས་ཁམས་འཕྲོད་བསྟེན་ཐད་དཀའ་ངལ་ཡོད་པ་ཁོ་རང་ཚོ་ཅིག་སྤྱི་ཚོགས་ཀྱི་ལྟ་ཚུལ་གྱི་རྐྱེན་པས་དཀའ་ངལ་ཡོད་མཁན་ཚོ་ཅིག་ཡར་ཐོན་མ་ཐུབ་པར་ར། ཡར་ཐོན་ཡ་ལ་དུས་འགོག་རྐྱེན་བྱེད་ཀྱི་ཡོད་རེད་དེ་འདྲ་གསུངས་བསྡད་ཀྱི་ཡོད་ར། སོང་ཙང་རྣམ་པ་གཉིས་ཀྱིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཡ་སེམས་ཁམས་འཕྲོད་བསྟེན་ཐད་ལ་ལྟ་ཚུལ་ཅིག་ག་འདྲ་གཟིགས་སོང་། ཁ་ཤས་ད་ང་རང་ཚོ་གོ་རྟོགས་ཡོད་དེ་མཁན་ཚོ་ཡིན་པ་ཡིན་ན། ག་ལ་གང་འཚམ་གྱིས་ད་དེ་གལ་ཆེན་པོ་ཡིན་པ། སེམས་ཁམས་འཕྲོད་བསྟེན་དང་སེམས་ཁམས་བདེ་ཐང་དེ་གལ་ཆེན་པོ་ཡིན་པ་དེ་ཨ་ནི་ཕལ་ཆེར་ད་ཤེས་རྟོགས་དེ་ཡོད་རེད། ཤེས་ད་ག་ལ་ཤེས་རྟོགས་ཡོད་རེད་བསམ་གྱི་འདུག་ར། ཡིན་ན་ཡང་ཁ་ཤས་གོ་རྟོགས་མེད་དེ་མཁན་ཚོ་ཡིན་པ་ཡིན་ན་ཨ་ནི་ཁ་ཤས་ད་ང་ཚོ་མི་ཁ་ཤས་ལ་སེམས་ཁམས་གནོད་པ་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད་ཡིན་པ་ཡིན་ན་ཁ་ཤས་དེ་གནོད་པ་ཤོར་རེད་ལབ་ཡིན་དོ། ཁ་ཤས་གནོད་པ་ཤོར་ཨ་ནི་ཡང་ཞབས་བརྟན་དང་ཡང་ཕྱག་མཆོད་འབུལ་ག་ཚོད་བྱས་པ་ཡིན་ན་ཡང་ད་གལ་སྲིད་ཡང་དྲག་སྐྱེད་མ་བྱུང་བ་ཡིན་པ་ཡིན་ན་ད་དེ་ལ་བཅོས་ཐབས་མི་འདུག་ལབ་ནས་ཡང་རྦད་སྣང་མེད་བཞག་བྱས་ཡོད་ར། དེ་འདྲའི་ཡང་གནས་ཚུལ་དེ་འདྲ་ཡང་འདུག་ཟེར། གང་ལྟར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་ཐད་ལ་གོ་རྟོགས་དེ་ག་འདྲས་གཟིགས་ཀྱི་འདུག་གོ་རྟོགས་ད་ཉུང་ཉུང་རེད་ཤག་ཉུང་ཉུང་རེད། ཧ་ཅང་ཉུང་ཉུང་རེད་ཤག་ལགས་སོ་ལགས་སོ། དྲག་པོ་ལགས་འདི་ག་ལ། དེ་གཅིག་ད་ངས་ག་རེ་གསུངས་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་ཀྱི་འཕྲོད་བསྟེན་བྱེད་ར་སེམས་ཁམས་ཀྱི་དཀའ་ངལ་དེ་ལ་ལྟ་ཚུལ་དེ་ངས་ཨ་འདྲ་འདྲ་བོ་རེད་བསམ་གི་འདུག་ང་ཚོ་གི་ད་ནང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀྱང་སེམས་ཁམས་འཕྲོད་བསྟེན་སྐད་ཆ་བཤད་དུས་སྐབས་དུ་ཁོ་རང་ཤུགས་མེད་པ་ཅིག་ནང་ཆོས་རང་འགྲོ་བྱ་ཡི་བྱེད་ར། དེ་འགྲོ་ཡོང་དུས་སྐབས་དུ་དེ་ལ་ངས་ཡང་དཀའ་ངལ་ཤུགས་ཆེན་པོ་ཞིག་མཐོང་གི་འདུག་ངས་ག་ལབ་ན་ད་དེ་འོ་དེ་ཅིག་ལྟ་ཚུལ་གཉིས་འདྲ་བོ་ཆགས་འགྲོ་ཡི་བྱེད་ར། ག་ལབ་ན་ང་ཚོ་སྤྱི་ཚོགས་ཀྱི་ད་ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་སྐབས་དུ་སེམས་པ་སྐྱིད་པོ་བྱེད་པར་ལས་བྱེད་ར། དེ་དཔེ་ཡོངས་གྲགས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ། སྐད་ཆ་བཤད་དུས་སྐབས་དུ་ད་ཕ་མ་གི་སྤུ་གུ་ལ་སྐད་ཆ་བཤད་པ་ཡིན་ནའི་རེད། དགེ་རྒན་གྱི་སློབ་ཕྲུག་ལ་སྐད་ཆ་བཤད་པ་ཡིན་ནའི་རེད། གྲོགས་པོ་དང་གྲོགས་མོ་ཕར་ཚུར་སྐད་ཆ་བཤད་པ་ཡིན་ནའི་ཨོ་ད་སེམས་པ་སྐྱིད་པོ་བསྡད་དགོས་རེད་ད་ལབ་ཆོག་ར། དེ་དཔེ་ཤུགས་ཆེན་པོ་རེད། ཡིན་ནའི་ལས་སེམས་པ་སྐྱིད་པོ་བསྡད་དགོས་ལབ་དེ་ད་ལས་སླ་པོ་རེད་བ། ཡིན་ནའི་ལས་སེམས་པ་སྐྱིད་པོ་བསྡད་དགོས་ཡ་གི་གལ་ཆེན་པོ་ཅིག་རེད་བ། དེ་རྒྱབ་ལྗོངས་ལ་སེམས་པ་སྐྱིད་པོ་བསྡད་དགོས་ལབ་དེ་སྐབས་དེ་གི་རྒྱབ་ལྗོངས་ལ་སེམས་པ་སྐྱིད་པོ་བསྡད་དགོས་ཡ་དེ་གལ་ཆེན་པོ་ག་ཚོད་ཡིན་ཚུལ་ཅིག་རེད་བ། དེ་གཉིས་ག་ཚོད་ཧ་གོ་ཡོད་ན་བསམ་གི་འདུག་ད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་དེ་ནང་ལོགས་ལ་ད་ད་ལྟ་ང་ཚོ་གི་Down syndrome ལབ་ཀྱི་རེད་བ། Down syndrome ལབ་ཡོད་རེད། ཨ་ནི་ད་དེ་མ་ཡིན་པ་ཡང་ཅིག་སོ་སོ་གི་སྤུ་གུ་སྐྱེ་དུས་སྐབས་སུ་ནས་ཡང་ཅིག་ང་ཚོ་གི་དེ་ནང་ལོགས་ནས་ཡང་ཅིག་ད་ཁ་ཆེ་ལ་ཡང་འགྲམ་ར་ཆགས་ནི་དེ་སྐྱེ་དུས་སྐབས་སུ་ཡང་རང་བཞིན་མེད་དེ་ཆགས་ཡོང་དུས་སྐབས་མ་འདྲ་བ་འདི་ཅིག་ཡོང་དུས་སྐབས་དུ་ད་དེ་ལ་རང་བཞིན་མེད་པ་ང་ཚོ་གི་ཨོ་ད་དེ་སྐྱེ་བ་སྔོན་མ་གི་ལས་རེད་ལབ་ཅིག་བྱས། ཨ་ནི་འོ་དེ་ལ་གྲིབ་ཤོར་ལབ་ཅིག་བྱས། ད་དེ་ཡོང་དུས་སྐབས་དུ་སྐྱེ་བ་སྔོན་མ་གི་གྲིབ་དང་ལས་དང་དེ་ལས་ཡོང་དུས་སྐབས་དུ་སྤུ་གུ་མ་འདི་ཅིག་བྱས་ཡོང་དུས་སྐབས་དུ་ད་རང་བཞིན་མེད་པ་ཁོ་ལ་ནང་མི་དེ་ལ་ཏིས་སྡུག་པ་རུ་ལྟ་ཡ་བྱོས་རོགས་ད། དེ་ལྟ་ཡོང་དུས་སྐབས་དུ་ད་སོ་ཤལ་སི་ཊི་གི་མ་དེ་ཆགས་སླེབས་ཡོད་རེད། ད་སོ་ཤལ་སི་ཊི་གི་མ་ལབ་ཡས་དེ་ང་ཚོ་གི་སྤྱི་ཚོགས་ཀྱིས་ང་ཚོ་ལ་ཕར་ཕྱོགས་དེ་ལ་ང་ཚོ་གི་མིང་ཆད་ཆགས་ཡས་ཅིག་ཡོད་ར། མིང་ཆད་ཆགས་ཡས་དེ་ག་རེ་ལབ་ན་ང་ཚོ་གི་ནང་པ་དེ་ད་ལྟ་དེ་སྐྱེ་བ་སྔ་ཕྱི་དང་གཟུགས་ངན་ལ་དབྱེ་བ་དཔེ་ཤུགས་ཆེན་པོ་ཕྱེ་གི་རེད་བ། ད་བཟང་པོ་དང་ངན་པ་བྱས་ནི་སྐྱེ་བ་སྔ་ཕྱི་དང་དེ་ཚོ་གང་དང་། དེ་བྱས་ཡོང་དུས་སྐབས་དུ་གལ་སྲིད་སྤུ་གུ་དེ་འདྲ་ཅིག་སྐྱེས་སོང་བ་ཡིན་ན། ད་དེ་ལ་རང་བཞིན་མེད་པ་སྐྱེ་བ་སྔ་ཕྱི་གི་སྐད་ཆ་བཤད་ཡོང་དུས་སྐབས་དུ་སྤུ་གུ་དེ་རང་བཞིན་མེད་པ་ནང་མི་དེ་ལ་སྐྱེ་བ་སྔོན་མ་ལ་ཡག་པོ་བྱས་ཡོད་མ་རེད་ལབ་ཆོག་ར། ཁོ་རང་ཤུགས་ཀྱིས་ཤུགས་ལ་དེ་བསྟན་ཡོང་དུས་སྐབས་དུ་ད་ནང་མི་དེ་ཡིན་ནའི་ད་ཅིག་སྤུ་གུ་དེ་ཕྱི་ལོགས་ལ་སྟོན་ཡ་ལ་ངོ་ཚ་ཡ་འདྲ་བོ་བྱས། ད་ཁོ་གཅིག་ནང་ལོགས་བཞག་ཡོང་དུས་སྐབས་དུ་སྤྱིར་བཏང་ནས་ང་ཚོ་གི་མིང་ཆད་ནང་ལ་ད་ལྟ་སོ་ཤལ་སི་ཊི་གི་མ། སོ་ཤལ་སི་ཊི་གི་མ་ནང་ལོགས་ལ་ཁོང་ཚོ་གི་འགྲོ་སྟངས་བཞི་འདྲ་བོ་ཅིག་འདུག་དེ་ནང་ལོགས་ལ་ག་ལབ་ན་སོ་སོ་བྱས། ཨ་ནི་ནང་མི་བྱས། ཨ་ནི་དེ་ནང་ལོགས་ནས་ཨ་ནི་སོ་སོ་གི་སོ་སའི་ཊི་བྱས། སྤྱི་ཚོགས་ནང་ལོགས་མི་དེ་ཚོ་བྱས། ཨ་ནི་དེ་ནས་མི་ཌི་ཡ། ང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་ཡོད་རེད། དེ་ཆགས་ཡོང་དུས་སྐབས་དུ་ད་སོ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 ་ལ་གལ་སྲིད་སི་ཊི་གི་མ་དེ་ག་འདྲས་སླེབས་ཡོང་ལབ་ན། ད་སོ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 ་གི་ད་གལ་སྲིད་མིང་ཆད་དེ་མཐོང་བ་ཡིན་ན་ཨ་ནི་མི་མཉམ་དུ་སྐད་ཆ་བཤད་ཡ་མཚམས་བཞག་ཡ། སོ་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 གི་ཚོགས་པ་མཐོང་ཡ། སོ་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 ལ་རང་མཐོང་ལབ་ཡ་ཅིག་ཡོད་རེད། ང་ཚོ་སེལཕ་ཨེ་སི་ཊིམ་ཅིག་ཡོད་རེད་བ། དེ་ཡས་རྦད་དེ་ཁོ་རང་སྐྱོ་བོ་ཆགས། དེ་སྐྱོ་བོ་ཆགས་ཡོང་དུས་སྐབས་དུ་ཁོ་མི་གཅིག་སོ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 ་རང་སོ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 ་ཞིམ་ཚར་བ་ཡིན་ན། སོ་སོ་གི་པ་དང་དེ་ཚོ་ཞིམ་ཚར་བ་ཡིན་ན་ཁོ་རང་བཞིན་མེད་པ་ཁ་ལག་ཡང་ཟ་མ་ཐུབ། མདོག་ཡང་སྐྱོ་འགྲོ་ཡ་ཅིག་དེ་ཆགས་ཡོང་དུས་སྐབས་དུ་ང་ཚོ་གི་གཟུགས་པོ་དེ་ག་ཚོད་མོ་ག་ཚོད་དེ་བྱས་པ་ཡིན་ན་མཐའ་མ་དེ་བསྟན་ས་དེ་ལ་ང་ཚོ་གི་ཟས་དང་བཅུད་ལ་བརྟེན་དགོས་ར། དེ་ཟ་མ་ཐུབ་དེ་བྱས་ཙང་དེ་ནས་སྐྱོ་འགྲོ་ཡ་བྱས། གཉིས་པ་དེ་ལ་ནང་མི་དེ་དཔེ་ཤུགས་ཆེན་པོ་ཡོད་རེད་ད། ནང་མི་གིས་ག་རེ་བྱེད་པ་ལབ་ན། ནང་མི་གིས་ད་ཁོ་ད་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ནས་ཁ་ཤས་ཀྱིས་ད་ཁོ་ཚོ་སྐྱེ་བ་སྔོན་མ་ལ་འདི་བྱས་ནས་ནི་སྤུ་གུ་འདི་སྐྱེས་རེད་ལབ་ཡ་ཅིག་ཡོད་ར། དེ་ལ་འདི་ག་ནང་མི་དེ་གིས་ད་ཕར་ཕྱོགས་དེ་རེད་བསམ་ནས་ད་ག་རང་སྤུ་གུ་དེ་སྦས་བྱས་ཅིག་ཡོད་ར། སྤྱི་ཚོགས་ནང་ལ་མར་མ་བཏང་། དངོས་གནས་བྱས་ན་ཌའུན་སིན་ཌྲོམ་རེད། དེ་ཚོ་ཡིན་ན་ཁོ་སློབ་གྲྭ་ལ་བཏང་། སློབ་གྲྭ་བཏང་བ་ཡིན་ན་མི་ནམ་ཞིག་ནང་སྤུ་གུ་མི་ཚེ་སྐྱེལ་ཡོད་རེད་ཁོ། ཅིག་ཀླད་པ་གི་གནས་ཚད་དང་དེ་ཚོ་གང་ཚང་ཡག་ཐག་ཆོད་རེད། ཁོང་ཚོ་ཅིག་མི་དཀྱུས་མ་ནང་བཞིན་གྱི་འཚར་ལོངས་བྱུང་ཡོད་རེད། ད་གལ་སྲིད་སོ་སོ་ནང་ལ་ཉར་བསྡད་པ་ན་དེ་ཚོ་འཚར་ལོངས་བྱུང་ཐུབ་མ་རེད། ནི་མི་གཅིག་མི་ཚེ་འཕྲོ་བརླག་རེད་ད། ད་འོ་ཅི་དེ་ནི་ནང་ལ་ཉར་འདི་བྱས་བསྡད་ཆོག་རེད་བ། དེ་རང་བཞིན་མེད་པ་སི་ཊི་གི་མ་ཤུགས་ཆེན་པོ་ཆགས་བསྡད་པ་རེད། གཉིས་པ་དེ་ལ་སྤྱི་ཚོགས་ནང་ལོགས་ཀྱི་ད་དཔེ་ཤུགས་ཆེན་པོ་ཆགས་བསྡད་པ་རེད་ད། ཨོ་ཁོང་ཚོ་ལ་འདི་ཅིག་སྐྱེས་རེད། ད་ཁོང་ཚོ་གི་སྤུ་གུ་དེ་འདི་བྱས་དུས་སྐབས་ལ་ཅིག་སྐྱེ་བ་སྔོན་མ་དང་དེ་ག་ཅིག་སྐྱེ་བ་སྔོན་མ་ཡག་པོ་ཆགས་མ་ཆགས་ལབ་ཡ་ཅིག་ད་མཉམ་དུ། ང་ཚོའི་ནང་ལོགས་ལ་ད་ལྟ་བཙན་གཡེམ་བྱེད་རྒྱུ་དཔེ་མང་པོ་ཡོད་རེད། དྲང་པོ་བཤད་ན་རོ། བཙན་གཡེམ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་སློབ་གྲྭ་ཁག་ནང་ལ་བཙན་གཡེམ་དཔེ་མང་པོ་བྱུང་གི་ཡོད་རེད་ད། ཡིན་ནའི་ལས་ད་ལྟ་བར་དུ་ཚུར་ཐོན་ནས་ང་ཚོ་གི་བཙན་གཡེམ་ག་ཅིག་དེ་ག་ཚོད་ཞིག་ལ་ཡོད་ད། དེ་ཚོ་གང་ཚ་སོ་ཤལ་སི་ཊི་གི་མ་དཔེ་ཆེན་པོ་རེད། སྤྱི་ཚོགས་ཀྱི་ང་ཚོ་གི་ག་ལ་ར་མིང་ཆད་ཆེན་པོ་རེད་བསམ་གྱི་དེ་བཞག་བཞག་ཡོད་རེད། དེ་ཚོ་ངས་དཔེ་ནོར་འཁྲུལ་རེད་བསམ་གི་འདུག་ངས། ད་སྤུ་གུ་བཙན་གཡེམ་བྱེད་བྱེད་དགོས་སྤུ་གུ་བྱོས་ར། ད་དེ་མི་ཚེ་ཆ་ཚང་ཁོ་མྱངས་བསྡད་ཡོད་ར་ད། དེ་ཚོ་འདྲ་བོ་ཅིག་ལ་ང་ཚོ་གི་ཅིག་སློབ་གྲྭ་ནང་ལ་ག་རེ་བྱེད་དགོས་ཡིན་ན་ཅིག་ཁོ་ཅིག་ཀའུན་སི་ལིང་ས་བཏང་དགོས་ཡིན་ན། སའི་ཀོ་ལོ་ཇི་ས་བཏང་དགོས་ཡིན་ན། སྨན་ཁང་བཏང་དགོས་དེ་ཚོ་བྱས་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་གསུམ་པ་དེ་ལ་ཨ་ནི་ད་ལྟ་ང་ཚོ་གི་མི་ཌི་ཡ། མི་ཌི་ཡ་དེ་ངས་དཔེ་རོལ་དཔེ་ཤུགས་ཆེན་པོ་རེད་བསམ་གི་འདུག་དེ་ནང་ལོགས་ལ་ག་ལབ་ན་ད་ལྟ་དེ་ཏོག་དབྱིབས་ན་ཚ་བྱུང་དུས་སྐབས་དུ་བརྒྱ་ཆ་མང་པོ་ཅིག་གི་ར་ཅིག་ན་ཚ་གི་མ་ཡིན་པ་བྱས་ཞེད་སྣང་དང་དེ་ཁོ་རང་གི་ད་ཅིག་ནད་པ་ཆགས་འགྲོ་ཡ་ཅིག་ཡོད་ར། དེ་འདུག་ག་ལབ་ན་ང་ཚོ་གི་འཇིགས་སྣང་ལབ་ཡ་ཅིག་ཡོད་ར། ང་ཚོ་ཕི་ཡར་དེ་ང་ཚོ་གི་མི་ལ་ལྟ་བས་འདུག་ད་འོ་དེ་གི་ད་གལ་སྲིད་གསར་འགྱུར་བརྒྱུད་ལམ་ཁག་ནང་ལ་དེ་སྒང་ལ་དེ་སྐད་ཆ་མང་པོ་བཤད། དེ་སྒང་ལ་ཅིག་ནམ་རྒྱུན་དེ་སྤེལ་ཡོང་དུས་སྐབས་དུ་རང་བཞིན་བའི་ཕར་ཕྱོགས་དེ་གི་གོ་བ་དེ་ད་ག་རང་ལ་ལེན་འགྲོ་ཡ་ཅིག་ཡོད་ར། སྤྱི་ཚོགས་ནང་ལོགས་ལ་མི་མང་ཆེ་དེ་གི་སྒང་ནས་ག་རེ་ལབ་པ་དེ་ད་ག་རང་ཉན་འགྲོ་གི་འདུག་ད། ད་དེ་ཡོང་དུས་སྐབས་དུ་ཞེད་སྣང་ཤུགས་ཆེན་པོ་དེ་ནས་སླེབས་ཡ་ཅིག་ཡོད་ར། ཨ་ནི་སོ་ཤལ་སི་ཊི་གི་མ་དེ་ད་ག་རང་དེ་ནང་ལོགས་ནས་དཔེ་ཤུགས་ཆེན་པོ་ཞིག་སླེབས་ཡ་ཅིག་ཡོད་ར། ང་ཚོ་གི་འོ་དེ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་ངས། ལྟ་ཚུལ་དེ་འདྲའི་ཡོང་ཡ་དེ་རྒྱུ་རྐྱེན་ག་པར་ཐུག་ཡོད་དགོངས་ཀྱི་འདུག་གོ་རྟོགས་མེད་པ་རང་རེད་བསམ་གྱི་འདུག་ངས། ག་ལབ་ན་ང་ཚོ་གི་ད་ལབ་ན་ཡང་ནམ་རྒྱུན་ལ་ཁ་བཏང་མཁན་འདྲ་བོ་ཆགས་ཀྱི་འདུག་འདི་མ་རེད་ད། ཡིན་ནའི་ང་ཚོ་གི་ནང་ཆོས་དེ་ད་ལྟ་སེམས་ཁམས་རིག་པ་ཐོག་ལ་དཔེ་ཤུགས་ཆེན་པོ་རེད་ར། ཡིན་ནའི་ལས་ནུབ་ཕྱོགས་པའི་སེམས་ཁམས་རིག་པ་དེ་ཁོ་ཁ་ཡོད་ལག་ཡོད་ཀྱི་ད་ང་ཚོ་གི་དབང་རྩ་དང་དེ་ག་ཅིག་བརྒྱུད་ལས་དེ་ཚོ་ག་ད་ཤུགས་ཆེན་ཅིག་ཡོད་ར། དེ་གི་བརྒྱུད་ནས་དཀའ་ངལ་ག་ག་བ་སྤྲད་པའི་དེ་ག་ལྟ་ཡོང་དུས་སྐབས་དུ། ང་ཚོ་གི་ནང་ལོགས་ལ་ང་ཚོ་གི་ནམ་རྒྱུན་ཅིག་ནང་ཆོས་ནང་ལོགས་ལ་མི་ཕར་ཕྱོགས་དེ་དེ་འདྲའི་ཆགས་ཚར་ཡོད་ན་ད་དེ་ལ་ཞབས་བརྟན་ཚོ་སྐུ་རིམ་ཚོ་ནི་ཅིག་དེ་ཚོ་གང་ཚ་བྱས་ཚར་ཡོད་ན་མ་འདྲ་བ་ཡིན་ན་ད་ཅིག་མེད་པ་འདྲ་བོ་ཅིག་ད་སོ་སོ་སོ་བཞག་བཞག་ཡི་འདྲ་བོ་ཅིག་རེད་ད། ཡིན་ནའི་དངོས་གནས་ཀྱི་ནུབ་ཕྱོགས་པའི་སེམས་ཁམས་རིག་པ་ཅིག་རོ་ཅན་ཕར་ཕྱོགས་མི་ཅིག་གིས་འདི་ཅིག་བྱས་པ་ཡིན་ན་ད་དེ་ཁོ་ཅིག་ལྟ་སྤྱོད་ཅིག་རབ་དང་རིམ་པ་བྱེད་ཡ་ཡོད་རེད། དེ་ག་ཅིག་གི་ལྟ་སྤྱོད་མ་བྱེད་མཁན་ལ་ནི་ཁོ་ག་ཅིག་གི་མི་ཚེ་གི་ལོ་རྒྱུས་གང་ཚ་འདྲ་བོ་ཞིག་ལྟ་གི་རེད་བ། ད་ཁོ་དེ་གི་རྒྱུ་རྐྱེན་ཆགས་དགོས་ཡ་ད་ག་རེ་རེད་ཤག་གལ་སྲིད་མི་གཅིག་གིས་ཨ་རག་མང་པོ་བཏུང་དེ་ཆགས་ཡོད་ན་ཨ་རག་དེ་ག་རེ་བྱས་ནས་བཏུང་ཤག་ལབ་ཆོག་ར། དེ་རྩ་བ་ཁོ་རང་ནས་ཚེ་ནི་དེ་ནང་ལོགས་ནས་ད་ཨ་རག་དེ་ནི་སྤང་ཡ་ཅིག་ལ་ང་ཚོ་གི་ས་ཆ་ག་བ་ག་ས་བཏང་དེ་མཉམ་མི་མཉམ་དུ་སྐད་བཤད་རྒྱུ་དེ་བྱས་རྒྱུ་དེ་དེ་འདྲ་བོ་ཅིག་རེད་བསམ་གི་འདུག་ད། ལགས་སོ། ལགས་སོ། ད་འདི་གསུང་དུས་ཅིག་སྤྱི་ཚོགས་ནས་ལྟ་ཚུལ་འདི་གི་རྐྱེན་པས་ཨ་ནི་སེམས་ཁམས་འཕྲོད་བསྟེན་ཐོག་ལ་ད་སྐུ་ངལ་ཡོད་ཀྱི་རེད། ཁོ་རང་ཚོ་ཕ་རོལ་པོ་གང་ཟག་དེ་ལ་ཤུགས་རྐྱེན་ག་འདྲ་འདྲ་ཞིག་ཐེབས་ཡོང་གི་རེད། རེད་ད། སྤྱི་ཚོགས་ཀྱི་ད་ང་ཚོ་མི་ད་ང་ཚོ་གི་ནམ་རྒྱུན་ང་ཚོ་གི་ད་ལྟ་དེ་སོ་ཤལ་སའི་ཁོ་ལོ་ཇི་རེད། སྤྱི་ཚོགས་རིག་པའི་གི་ད་ལྟ་དེ་སྤྱི་ཚོགས་རིག་པའི་སེམས་ཁམས་རིག་པ་བྱེད་ར། སྤྱི་ཚོགས་ཀྱི་སེམས་ཁམས་རིག་པ་ཁོང་ཚོ་གི་མང་ཆེ་ག་ལབ་ན་ང་ཚོ་གི་སྤྱིར་བཏང་ནས་སེམས་ཁམས་རིག་པ་རེད། ཨ་ནི་ད་ལྟ་དེ་ཕི་ལོ་སོ་ཕར་ར་ང་ཚོ་གི་ལྟ་གྲུབ་མ་ཁོང་ཚོ་མང་ཆེ་ག་ལབ་ན་ང་ཚོ་གི་མི་དེ་སོ་ཤལ་ཁི་རི་ཅར་རེད་ལབ་ཡ་ཅིག་ཡོད་ར། དེ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་ག་རེ་མོ་ག་རེ་བྱ་བ་ན་སྤྱི་ཚོགས་ང་ཚོ་ལ་དགོས་རེད་ད། སྤྱི་ཚོགས་ཀྱི་མི་དེ་ཚོ་ང་ཚོ་ལ་དེ་ཨེ་པུ་རུ་ཝལ་ལབ་ཡོད་ར། ཁྱོད་ལ་མཐོང་ཆེན་དགོས་རེད་ད། སྤྱི་ཚོགས་མི་གིས་ཁྱོད་ལ་ཡ་ངོས་ལེན་བྱེད་དགོས་རེད་ད། ཁྱོད་ག་རེ་མོ་ག་རེ་ཡིན་བ་ན། གལ་སྲིད་དེ་ནས་མ་ཅིག་དེང་སོང་བ་ཡིན་ན། ད་ཁྱོད་ གཅིག་པོ་ཆགས་རེད་བ། ད་གཅིག་པོ་ཆགས་ཡིན་དུས་སྐབས་དུ་དེ་ནས་ཅོ་ཡ་ག་རེ་མ་ག་རེ་ནས་ཅོ་ཡ་ཡག་པོ་ཆགས་ཡ་ཁོ་རང་མི་འདུག་ད། ད་དེ་ཡིན་དུས་སྐབས་དུ་ད་གལ་སྲིད་སེམས་ལ་དཀའ་ངལ་ཡོད་མཁན་ཅིག་དང་སེམས་ཁམས་མ་བདེ་མཁན་འདྲ་མི་ཅིག་ལ་རེད་བ། སྤྱི་ཚོགས་ནང་ལོགས་ཀྱི་ད་ཁོ་རྦད་དེ་ཁོ་རང་དེ་འདྲའི་ཞེ་ན་ཚ་བོ་བཟོ་འདྲ་བྱས་རྦད་དེ་མར་ཕུད་བཞག་པ་ཡིན་ན། མཐའ་མ་དེ་ལ་ཨ་ནི་རང་ཤི་རྒྱག་དང་འདྲ་སླེབས་ཡོང་གི་འདུག་ད་ཁོ་ག་ལབ་ན་མི་ལ་ཡ་དེ་ག་ཚོད་མོ་ག་ཚོད་བྱས་པ་ཡིན་ན་ལས་ད་རང་ཤི་རྒྱག་དུས་སྐབས་དུ་ད་ཁོ་དེ་ཐབས་དང་དེ་ཚོ་ཟད། ད་གཞན་པ་ད་ང་ཚོ་ཨོབ་ཤན་ལབ་ཀྱི་རེད། ད་གཞན་པ་ལམ་ཁ་ཅི་ཡང་མེད་ནས་ད་རང་ཤི་རྒྱག་འདྲ་སླེབས་ཀྱི་རེད་ད། ད་དེ་ཡང་དེ་སྐབས་དུ་ད་ཤུགས་ཆེ་ཤོས་ཀྱི་གནད་གཅོད་བཏང་ཡ་ཆོག་རེད། ངས་དེ་རེད་བསམ་གྱི་འདུག་ད་སྤྱི་ཚོགས་ཀྱི་རྦད་དེ་ཁོ་རང་སྤྱི་ཚོགས་གྲལ་ནས་མར་ཕུད་ཚར་བ་ཡིན་ན་མི་གཅིག་ལ་རོ་སྤྱི་ཚོགས་གྲལ་ནས་མར་ཕུད་ཚར་དུས་ད་དེ་ལྷག་ཅིག་ངས་སྡུག་བྱུང་ཡོད་རེད་བསམ་གྱི་མི་འདུག་ད། མི་སུ་མི་དགོས་སུ་ཡིན་ནས་ག་ལ་སྤྱི་ཚོགས་གཅིག་གིས་ཁྱོད་མར་དོན་ཚར་དུས་སྐབས་དུ་ད་དེ་གི་སྤྱི་ཚོགས་ཀྱིས་ཁྱོད་ངོས་ལེན་མེད་དུས་སྐབས་དུ་ང་ཚོ་གི་འཚོ་བ་དང་དེ་ཚོ་སྟོན་ཡ་དཔེ་དཀའ་ལས་ཁག་པོ་ཆགས་ཡོང་དུས་སྐབས་དུ་ད་ཁོ་རང་བཞིན་མེད་པ་ད་མཉམ་དུ་སོ་སོ་གི་སེམས་ནང་ལ་དེ་འདྲ་ཅིག་འགྲོ་བསྡད་དུས་སྐབས་དུ་དང་པོ་ངས་ནི་སོ་སོ་གི་སེམས་པ་ནང་ལོགས་ལ་ཅིག་སེམས་ཁམས་དང་དེ་ག་ཅིག་དཀའ་ངལ་ཅིག་འཕྲད་ཡོད་རེད། གཉིས་པ་དེ་ལ་སྤྱི་ཚོགས་ཀྱི་ཁྱོད་ལ་དེ་གང་ཅིག་སྤྲད་དགོས་རེད་ད། ད་དེ་གང་ལ་འཇུག་སྒོ་གང་ལ་འཇུག་སྒོ་བཞག་ཡོང་དུས་སྐབས་དུ་མཐའ་མ་དེ་ལ་ཐང་ཆད་ནས་སོ་སོ་གི་ད་རང་ཤི་རྒྱག་ཡ་ཅིག་རེད་བ། ད་འདི་འདྲ་བོ་ཅིག་ཆགས་ཡོང་གི་འདུག་ད་དེ་ངའི་ཨེ་ཕེག་ཊི་དེ་ངའི་འདི་གང་ཆགས་ཀྱི་འདུག་བསམ་འདུག་ད་ལྟ་དྲག་པོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་ལྟ་ཚུལ་ཅིག་ཡོད་ར། དེ་ད་སེམས་ཁམས་དཀའ་ངལ་འཕྲད་བསྡད་མཁན་མི་ཅིག་ཡིན་པ་ཡིན་ན། སྤྱི་ཚོགས་ཀྱི་ལྟ་ཚུལ་དེ་ངན་པ་ཡོད་རྐྱེན་གྱིས་ཨ་ནི་མི་དེ་ལ་ད་མི་དེ་གིས་ག་ལབ་རེད། རོགས་པ་སློང་མ་ཐུབ་ཡ་བྱས། ཨ་ནི་དེ་དང་མཉམ་དུ་ལ་སོ་སོ་ནམ་ཞག་རྒྱུན་དུ་ནས་ད་ལས་འགན་ཅིག་ཡོད་ར། ལས་འགན་བྱེད་དེ་དེ་ཚོ་ད་ཏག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 ་འགན་འཁྱེར་མ་ཐུབ་ཡ་བྱས། དེ་དང་མཉམ་དུ་ལ་དབྱེ་འབྱེད་ཤུགས་ཆེན་པོ་ཡོང་ཡ་བྱས། དཔེ་བཞག་ན་ད་ང་ཚོ་གི་ལས་ཀ་དེ་འདྲ་ཡིན་པ་ཡིན་ན་ད་སེམས་ཁམས་དཀའ་ངལ་འཕྲད་དེ་འཕྲད་ཚར་རྒྱུ་ཡིན་པ་ཡིན་ན་འཕྲད་བཞིན་པའི་སྒང་ལ་ཡིན་པ་ཡིན་ན་རེད། ད་ལས་ཀ་འཚོལ་བའི་སྐབས་དུ་ལ་ད་དེ་མི་དེ་ད་འཇོན་གྱི་མ་རེད་ལབ་ནས་ཡོད་ར། ཨ་ནི་ཚུར་ལོགས་སུ་དབྱེ་བ་བྱས་དེ་འདྲ་དང་དེ་འདྲའི་ཡང་ཤུགས་རྐྱེན་དེ་འདྲ་འཕྲད་སྲིད་པ་རེད། ཨ་ནི་ཁ་ཤས་ཡང་ཨིན་སྐད་ཐོག་ཞུས་ན་ཧོ་པི་ལེས་ཆགས་ཡོད་ད། དེ་བྱས་ཨ་ནི་སོ་སོ་གི་དཀའ་ངལ་འཕྲད་པའི་སྐབས་དུ་ལ་གདོང་ལེན་བྱེད་ཡས་ཀྱི་ནུས་པ་ཅིག་ཡོད་ར། དེ་ཡང་ཨ་ནི་མར་ཉམས་ཆག་བྱེད་ཡས་རེད། དེ་འདྲས་ཤིག་མཐོང་གི་འདུག་དེ་ནས་ངེད་ཀྱིས་ད་ལྟ་ཆོས་ལྡན་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། དེ་ཡང་ང་ཚོའི་གི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བྱས་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ། བཙན་བྱོལ་སྤྱི་ཚོགས་ནང་ད་སེམས་ཁམས་འཕྲོད་བསྟེན་གྱི་ད་དཀའ་ངལ་ཡོད་པ་དེ་འདྲའི་རིགས་ཅིག་ཡོང་ཡ་དེ། ད་ང་ཚོ་བོད་པའི་སྤྱི་ཚོགས་དེ་ནང་ལོགས་ལ་ཅིག་ཕྱི་རྒྱལ་འགྲོ་ཡ་དེ་ཤུགས་ཆེན་པོ་བྱུང་བསྡད་ཡོད་རེད་བ། སྐབས་རེ་བཟའ་ཚང་གཅིག་ཕྱི་རྒྱལ་ལ་འགྲོ་བྱས་གཅིག་དེ་ནས་ཡང་མ་ཐར་བྱས་ལྷག་བསྡད་པ་རེད། ད་ག་ནང་བཞིན་ཡང་བོད་ནས་ཡོང་བ་རེད། ད་ཕ་སྡེ་བ་ལ་ཕ་མ་སྤུན་མཆེད་རྒྱབ་སྐྱོར་མེད་པ། ཨ་ནི་དེའི་སྒང་ལ་ཡང་ཅིག་ལྟོ་གོས་ད་དཀའ་ངལ་འཕྲད་པ། ཡང་ཁག་ཅིག་ད་ལྟ་རྒན་གོག་དེ་འདྲ་ལྷག་བསྡད་འདུག་སྤུ་གུ་ཚང་མ་ད་ཕྱི་རྒྱལ་སྡེ་བ་བཞུགས་བྱས་རྒན་གོག་ལྷག་བསྡད་ཡ་གཅིག་པུ་སོ་སོ་གཅིག་པུ་འཚོ་བསྡད་ཆོག་ད་དེ་འདྲའི་རྐྱེན་གྱིས་ཡོང་གི་འདུག་ཟེར་ནས་གནད་དོན་བཀའ་མོལ་དེ་འདྲ་ཅིག་ཡོང་རེད། སོང་ཙང་གཅིག་གིས་རྣམ་པ་ཚོས་ཀྱིས་ད་ལྟ་སེམས་ཁམས་འཕྲོད་བསྟེན་ཐོག་ལ་གྲངས་ཐོ་གསུངས་སོང་། གཅིག་ནང་ལོགས་དབྱེ་བ་ཕྱེ་ནས་175་འགྲོ་གསུངས་སོང་། དེ་ནང་ལོགས་ལ་ཁོ་ནང་གསེས་འདྲ་བོ་ཅིག་ཕྱེ་བ་ཡིན་ན། ད་ག་འདྲ་ག་འདྲ་འདྲ་ཅིག་ཡོད་རེད་དེ་ནང་ལོགས་ལ། སྤྱིར་བཏང་ད་ང་རང་ཚོ་གི་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་པའི་གི་ཐོ་གཞུང་ཅིག་ཡོད་ར། ད་དེ་གཞི་བཟུང་ཅུང་བྱས་པ་ཡིན་ན་ཕལ་ཆེ་བ་ཅིག་ད་ག་རང་རེད། ད་ནང་མིའི་དཀའ་ངལ་འཕྲད་བསྡད་རྒྱུ་དེ་རེད། ད་ཨ་ནི་ཨི་མོ་ཤི་ནལ་ལི་སཔོར་ཊི་ད་ང་ཚོ་གི་རྒྱབ་སྐྱོར། སེམས་ཚོར་གྱི་རྒྱབ་སྐྱོར་བྱོས་ར་དེ་མ་འདང་བའི་རྐྱེན་གྱིས་ད་དེ་ཤུགས་ཆེ་བ་ཅིག་དེ་འདྲ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། དེ་དང་འབྲེལ་བྱས་ཡང་ཁོ་རང་ཚོ་ལ་ཡང་བོད་མི་སྒྲིག་འཛུགས་ནས་ཅིག་ད་དགོངས་པ་ག་འདྲ་འདྲ་བོ་བཞེས་ཡོད་རེད། དེ་དང་འབྲེལ་གྱི་ད་ང་རང་ཚོའི་མཐུན་རྐྱེན་མང་པོ་སྦྱར་དགོས་རེད། དཔེ་བཤད་ན་ད་ང་ཚོ་གི་ད་ལྟ་སྨན་གྲོན་དང་སྨན་བཅོས་ཀྱི་མཐུན་རྐྱེན་སྦྱར་རེད། དེ་བྱས་ཨ་ནི་དེ་མ་ཟད་ད་ལྟ་སྨན་ཞབས་ཚོ་ལ་ད་ལྟ་བློ་སྦྱོང་གི་སྨན་ཞབས་ཚོ་ལ་ནི་སྒོ་ཐེམ་ང་ཚོ་གི་སྒོ་ཐེམ་སྐོར་སྐྱོད་ལབ་ནི། ཨིན་སྐད་ཐོག་ཞུས་པ་ཡིན་ན་ཧོམ་བི་ཟིཊ་ལབ་ནི། དེ་ཡིན་པ་ཡིན་ན་ད་སྨན་ཞབས་ཚོ་ལ་ནི་ད་ང་ཚོ་གི་ཟབ་སྦྱོང་སྤྲད་བྱས་སེམས་ཁམས་སློབ་གསོ་དེ་ག་འདྲས་གནང་དགོས་ཡོད་མེད། ག་འདྲས་གནང་དགོས་ཡོད་མེད། དེ་ཡིན་དུས་ཙམ་པ་ང་རང་ཚོ་ཡིན་ག་དུས་ཡིན་ན་ནི་ཕྱི་ལོགས་རང་ལ་ཕྱི་ལོགས་རང་གི་མི་ལ་བརྟེན་བསྡད་མ་དགོས་ཡ་བྱས། ང་རང་ཚོ་ད་སྤྱི་ཚོགས་ནང་ལ་མི་ཆ་སོ་སོ་རང་གི་མི་ཆ་བེད་སྤྱོད་བྱས་བྱས་ཨ་ནི་ད་སེམས་ཁམས་ཀྱི་ལ་དཀའ་ངལ་འཕྲད་བསྡད་ཡོད་མི་ཡོད་ར། འོ་དེ་ཚོ་ལ་ནི་སེམས་ཁམས་ཀྱི་སློབ་གསོ་གནང་ཡ་དེ་འདྲ། དེ་ནས་ངས་འདི་བཀའ་འདྲི་ཞུ་གི། ད་ལོའི་གི་སྔོན་རྩིས་གཏན་འབེབས་ནང་ལོགས་ལ་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བྱས་མ་དངུལ་སྒོར་དེ་སྤར་ཡོད་ར། སོང་ཙང་རྣམ་པ་ཚོས་ཀྱི་ད་ལོ་ལས་གཞི་ག་འདྲ་ཞིག་དམིགས་བསལ་ག་འདྲ་ཞིག་སྤེལ་ཡ་འདྲ་ཞིག་མ་དངུལ་ད་ད་ལོ་ག་ཚོད་སྤར་ཡོད་ལབ་ན་འབུམ་20་ཙམ་ཞིག་ཅིག་ང་ཚོའི་ད་བཀའ་ཤག་གི་དགོངས་དོན་གཞི་བཟུང་གིས་ད་དུ་སྤར་ཡོད་རེད། ཨ་ནི་ད་དེ་དང་འབྲེལ་གྱི་ད་ལས་གཞི་དེ་ང་རང་ཚོ་གི་ག་རེ་དམིགས་ཡུལ་ལབ་ན་ད་ལས་གཞི་ད་ལོ་གི་ད་ག་རེ་འཆར་གཞི་ཡོད་ལབ་ན། ཨ་ནི་ད་ང་རང་ཚོའི་སྤྱི་ཚོགས་ནང་ལ་སེམས་ཁམས་ཀྱི་དཀའ་ངལ་འཕྲད་བསྡད་ཡོད་ཀྱི་གྲངས་འབོར་དེ་མང་རུ་མང་རུ་ཕྱིན་བསྡད་ཡོད་རེད་ར། དེ་བྱས་ཙང་ཨ་ནི་བཀའ་ཤག་གི་དགོངས་དོན་གཞི་བཟུང་གིས་ད་སྨན་བཅོས་ཀྱི་ སྨན་བཅོས་ཀྱི་ཆ་རྐྱེན་མཐུན་རྐྱེན་ཅིག་ཡོད་ར། འོ་དེ་ཡང་ང་ཚོ་གི་པར་རིས་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་ལྟ་ང་ཚོ་གི་འགོ་ཁྲིད་དེ་ལ་home visit nurse སྨན་ཞབས་ཚོ་ལ་ནི་home visit གི་ཟབ་སྦྱོང་གནང་ཡ་བྱས། ཨ་ནི་དེ་བྱས། ཨ་ནི་འདི་དང་མཉམ་དུ་ལ་གོ་རྟོགས་སྤེལ། གོ་རྟོགས་སྤེལ་དེ་བྱས་སློབ་གྲྭ་ཁག་དང་གཞིས་ཆགས་ཁག་དེ་བྱས། ཨ་ནི་ད་ལྟའི་ང་ཚོ་གི་འབྲེལ་ཡོད་མིན་པའི་གི་གཞུང་འབྲེལ་མིན་པའི་གི་ཚོགས་པ་NGO ཁག་དང་ཨ་ནི་Students གི་Association ཚོགས་པ་ཁག་དང་ཟུང་འབྲེལ་བྱས་བྱས་ཨ་ནི་གོ་རྟོགས་སྤེལ་གྱི་དེ་འདྲའི་གི་ལས་གཞི་ཞིག་ལགས་སོ། ལགས་སོ། ད་ལྟ་ང་ཚོ་དུས་བཀའ་མོལ་གནང་བའི་སྐབས་སུ་ཡང་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བྱས་དཀའ་ངལ་ཡོད་བསྡད་པ་ད་མང་རུ་འགྲོ་གི་འདུག་གསུང་གི་ཡོད་རེད་བ། དེ་ཡང་རྒྱུ་མཚན་ག་པར་འདྲ་ཞིག་ཐུག་བསྡད་ཡོད་དགོངས་ཀྱི་འདུག་ད་ང་ཚོ་སྤྱི་ཚོགས་ནང་དམིགས་བསལ་གྱི་ཉམས་མྱོང་ད་ལྟ་ཉམས་མྱོང་ལ་དེ་ད་ལྟ་ང་ཚོ་གི་ཉམས་ཞིབ་ད་འདི་གལ་ཆེ་ཡོད་མ་རེད་བ། ད་དེ་མེད་དུས་སྐབས་དུ་ཡང་དེ་རེད་དེ་རེད་ལས་ཞིག་ད་ལབ་ཐུབ་ས་མ་རེད། ཡིན་ནའི་ལས་སྤྱིར་བཏང་ནས་ད་ཆ་ཡོན་ཁོ་རང་སྐད་བཤད་ཡོང་དུས་སྐབས་དུ་གཅིག་ད་ཤུགས་ཆེ་ཤོས་གཅིག་ད་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ཆོས་རེད་བ། འདི་དཔེ་ཤུགས་ཆེན་པོ་འདུག་བསམ་གི་འདུག་ངས། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ཅིག་མཐོང་ཡ་དཔེ་མང་པོ་རེད་བ། ད་མཐོང་ཡ་ང་ཚོ་གི་ནམ་རྒྱུན་ག་རེ་བྱེད་གི་ཚོད་ན་ས་སོ་སོ་གི་རོགས་པ་ག་ཅིག་དེ་སོ་སོ་སྤྱི་ཚོགས་དྲ་རྒྱ་ནང་ཡོད་ཡོད་དུས་སྐབས་དུ་ད་དེ་ཚོ་གི་ཅིག་ཡང་ཡར་མར་འགྲོ་རྒྱུ་དང་སྤྱི་བོ་གཏོང་དེ་བྱེད་ཆོག་ར། དེ་མཐོང་ཡོང་དུས་སྐབས་དུ་ཡང་སོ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 ་གི་ཅིག་ད་སོ་སོ་མི་ཚེ་ལ་ཡང་དེ་ཉོ་སྣང་བྱེད་ཡ་ཆོག་ར། འོ་ད་ངའི་རོགས་པ་དེ་ཚོ་ད་དཔེ་སྤྱི་བོ་བཏང་དེ་བྱས་ང་དེ་ག་བྱེད་ཐུབ་མི་འདུག་ལས་ཆོག་ར། དེ་གས་ནི་ཁ་ཤས་ཡང་སྙིང་རྗེ་ནང་མི་འདྲ་མི་འདྲ་རེད་བ། ད་ཁ་ཤས་ནང་མི་ལ་ཡང་དཔལ་འབྱོར་ཡོད་སྲིད་རེད། ཁ་ཤས་ནང་མི་དཔལ་འབྱོར་ཡོད་སྲིད་མ་རེད། ད་དཔལ་འབྱོར་མེད་མཁན་བྱས་ན་ཡང་ཅིག་སོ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 ་ཉོས་པ་མ་ཚད་ནང་མི་གང་ཚང་ལ་ཡང་ཅིག་ཁོང་ཁྲོ་ཟ་ཡ་དེ་ཅིག་སླེབས་ཡོང་གི་ད། གཅིག་ལྟ་བུ་དེ་ཆགས་ཀྱི་འདུག་ར། གཉིས་པ་དེ་ལ་ང་ཚོ་གི་སྤྱི་ཚོགས་དེ་ད་དཔེ་ད་ལྟའི་སྐབས་སྤྱི་ཚོགས་དེ་ཚོང་དང་དེ་ཚོ་གི་ཅིག་སྤྱི་ཚོགས་ཅིག་འདི་སྐབས་དུ་དཔེ་མགྱོགས་པོ་ཚོར་ར་ཞོར་ར། ད་དེ་རྗེས་ལ་སླེབས་མ་ཐུབ་བྱས། འཁྲུག་ཆ་དོད་པོ་ཆགས་འཁྲུག་ཆ་དོད་པོ་ཆགས་དྲགས་དེ་རྗེས་ལ་སླེབས་མ་ཐུབ་བྱས་ར། གཅིག་ནས་འདི་མེད་འགྲོ་བསམ་གྱི་འདུག་ར། ཨ་ནི་གསུམ་པ་དེ་ལ་ད་ལྟ་ང་ཚོ་གི་གཅིག་ད་ང་ཚོ་བོད་པ་ལ་ཤུགས་ཆེ་གཅིག་ང་ཚོ་གི་འདི་དང་འབྲེལ་བ་དཔེ་ཤུགས་ཆེན་པོ་རེད་བསམ་འདུག་སོ་སོ་གི་རྒྱལ་ཁབ་ཡོད་མེད་བྱོས་ར། དེ་གི་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་པ་རེད་བསམ་འདུག་ང་ཚོ་གི་སེམས་བྱུང་དང་ཊོ་མ་གི་སྐད་བཤད་ན། ཁོ་ཆུང་ཆུང་སྐབས་སུ་ནི་དཀའ་ངལ་ཁ་ཤས་ཅིག་ང་ཚོ་གི་ད་ལྟ་དེ་ཇིན་སི་ནང་ལ་སླེབས་ཡ་ཅིག་འདྲ་ཁོ་རང་ཚོ་གི་ད་ལྟ་ཉམས་ཞིབ་ནི་མང་པོ་བྱས་ཏེ་བྱེད་བཞིན་པ་རེད། ཡིན་ནའི་ཉམས་ཞིབ་ཁ་ཤས་ཅིག་ཡིག་ཐོག་ལ་ཡོད་རེད། ད་ཇིན་སི་ཐུ་རུ་ནས་ད་ང་ཚོ་གི་སེམས་བྱུང་བྱོས་ར། སོ་སོ་རིགས་རྒྱུད་ནས་ཡང་ཅིག་ང་ཚོ་གི་སེམས་ཀྱི་དཀའ་ངལ་དང་དེ་ཚོ་ཅིག་ཊོ་མ་དེ་ཚོ་པ་སི་བཏང་ཡ་ཡོད་ལས་བྱོས་ར། ད་གཅིག་གཅིག་ལ་རྒྱུན་ལས་དེ་ད་གཅིག་དང་གཉིས་དེའི་ཤུགས་རྐྱེན་དེ་མེད་འགྲོ་བསམ་གྱི་འདུག་ཁོ་ཆུང་ཆུང་ཁོ་ས་ནས་ཆུང་ཆུང་ཁོ་རང་ནས་ང་ཚོ་གི་ཅིག་ས་ཆ་འཐོར་ཡོད་རེད། མི་སོ་སོ་གི་ཅིག་རིག་གཞུང་དང་དེ་ཚོ་རྦད་དེ་ལོགས་ཀ་རེད། ཡང་ཁོས་ཅིག་མི་ཤི་དུས་སྐབས་དུ་ཡང་རིག་གཞུང་འདྲ་མི་འདྲ་ཉིད་ལ་ཤི་བའི་སྐབས་དུ་སོ་སོ་གི་ཧོབ་ཏེ་ག་ལ་ཅིག་ད་འདྲ་མི་འདྲ་མཐོང་ཡོང་དུས་སྐབས་དུ་ཡང་ཅིག་སོ་སོ་སོ་ཡང་རྗེས་ལུས་ཐེབས་དུ་གྱུར་ད་ཅིག་ཨེ་འདྲ་འདྲ་ཚོར་རེ་བྱོས་ར། ཅིག་ད་ངན་འདི་མེད་འགྲོ་བསམ་གྱི་འདུག་ད། ལགས་སོ། ཡིན་ནའི་ལས་ད་ད་འདི་རེད་ལས་བྱོས་ར། དེ་ད་ངས་ཕ་ཞིག་ད་ལྟ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ང་ཚོ་གི་ཉམས་ཞིབ་ཅིག་མ་བྱས་པ་ཡིན་ན། རྣམ་པ་ཚོས་ད་ཉེ་ཆར་ད་ལྟ་བསམ་བློ་དང་སེམས་ཁམས་བདེ་ཐང་གི་བགྲོ་གླེང་ཚོགས་འདུ་ཚོགས་ཡོད་རེད། ཚོགས་འདུ་ཐོག་ལ་ད་ལྟ་སྐྱབས་རྗེ་མི་འགྱུར་རིན་པོ་ཆེ་རེད། ད་ག་ནང་བཞིན་སེམས་ཁམས་རིག་པའི་ཐོག་ལ་ཆེད་ལས་པ་མི་སྣ་དེ་འདྲས་གདན་འདྲེན་ཞུས་ཤག་དེ་ཞུ་དུས་ཅིག་ང་རང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སེམས་ཁམས་འཕྲོད་བསྟེན་ཐད་ཀྱི་དཀའ་ངལ་ཡོད་མཁན་དེ་ང་ཚོ་ཅིག་དཀའ་ངལ་དེ་ཉུང་རུ་ད་ཅིག་ག་འདྲས་ཞིག་བཏང་ཐུབ་ཀྱི་རེད་དགོངས་ཀྱི་འདུག་ཐབས་ལམ་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། ད་ཐབས་ལམ་དེ་ག་འདྲས་རོགས་བྱེད་རེད་ཞེ་ན། ཐབས་ལམ་ལབ་ན་ཡང་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ང་རང་ཚོའི་འཕྲོད་བསྟེན་ལས་ཁུངས་ནས་སེམས་ཁམས་འཕྲོད་བསྟེན་སྡེ་ཚན་གྱི་ལས་ཀ་བྱེད་བསྡད་པའི་སྐབས་ལ་ད་ཆེ་ལེན་ཇེ་སི་ལབ་ར། ཆེ་ལེན་ཇེ་སི་གདོང་ལེན་དེ་དཀའ་ངལ་འཕྲད་ག་བ་ལ་འཕྲད་ལབ་ན་མི་མང་ལ་གོ་རྟོགས་མེད་དུས་ཙམ་པ་ལ་ང་ཚོ་ལས་གཞི་ཅིག་སྤེལ་བ་ཡིན་ན་ག་འདྲས་དང་ཤོས་གོ་རྟོགས་མེད་དུས་ཙམ་པ་ལ་ག་འདྲས་ད་ལས་གཞི་དེ་ག་འདྲས་ལག་ལེན་བསྟར་དགོས་རེད་ལས་བྱོས་ར། དེ་དཀའ་ངལ་ཤེས་དུས་ཙམ་པ་ཨ་ནི་གོ་རྟོགས་སྤེལ་བྱོས་ར། གང་མང་གོ་རྟོགས་གང་མང་སྤེལ་ཏེ་ཨ་ནི་དང་ཤོས་དང་ཐོག་དེ་ལ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ད་རང་རེད། ལགས་སོ། གྲགས་པ་ཡང་ཁ་སྣོན་རྒྱབ་རེད། རེད། ད་ལྟ་དེ་གཅིག་ད་ད་ག་རང་ཆོས་ད་ལྟ་ཆོས་ལྡན་ལ་ཇོ་ཆོས་ར་ང་ཚོ་གི་མི་ང་ཚོ་གི་མི་གཙོ་ཆེ་ད་ག་རང་རེད་བསམ་འདུག་ད་ང་ཚོ་གི་གཅིག་གི་དང་པོ་ནས་ཡ་མི་འདི་གཏམ་བཤད་པ་སྐད་བཏང་སྐད་ཆ་བཤད་ཞོར་བ་དེ་ཚོ་གང་ཚ་གཅིག་གི་གོ་རྟོགས་སྤེལ་ཡ་རང་ཁ་ཅིག་ཅིག་ཡོད་ར། ད་འདི་ཡིད་མུག་པ་ལབ་ན་ཨ་འདི་ལ་ལབ་གི་རེད། ད་ཌི་པི་རེ་ཤན་ལབ་ན་ཨ་འདི་ལ་ལབ་གི་རེད་ད་ར། ཨ་ནི་ད་དེ་ལ་ང་ཚོ་གི་ཅིག་ད་ང་ཚོ་སི་ཊི་གི་མ་ལབ་ན་ཨ་ནི་སི་ཊི་གི་མ་ལབ་ན་ཨ་འདི་ཅིག་ཡོད་རེད་ད་ལས་ཆོག་ར། གལ་སྲིད་དེ་ཚོ་ཅིག་བཤད་བཞག་ཡོད་ན་ང་ཚོ་གི་མགོ་ཚོས་ངེས་ཅིག་ནི་མགོ་ཚོས་འགྲོ་གི་རེད། ད་ང་ཚོ་གི་སོ་ཤལ་སི་ཊི་གི་མ་དེ་ཨ་ནི་རེད་ལབ་དུས་སྐབས་དུ་ད་གཞན་མ་ནི་ཅིག་ད་ང་ཚོ་གི་འདི་ཚོ་གང་ཚ་བྱེད་དགོས་ཁ་ལབ་ན་ཕར་ཕྱོགས་དེ་གི་གཞན་མ་ནི་སྐད་ཆ་བཤད་པ་ཡིན་ན་སྐད་ཆ་བཤད་སྟངས་མ་འདྲ་བ་འདྲ་བ་ཅིག་འདུག་ཕར་ཕྱོགས་མི་གཅིག་དེ་གི་སེམས་ཁ་དཀའ་ངལ་ཡིན་ན་ཡང་དེ་ལ་ཡང་ཅིག་ལྟ་སྟངས་མ་འདྲ་བ་ཅིག་ཡོད་རེད་བ། དེ་ཆ་ཡ་རང་གི་བསམ་སྟངས་ནི་ཅིག་ང་ཚོ་དེ་ཆ་ཡིན་དུས་སྐབས་དུ་ད་ལྟ་དེ་ཆོས་སྒྲོན་གྱི་ལབ་པ་ནང་བཞིན་དེ་ཨེ་ཝེར་ནེ་སི་རང་ཆགས་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་ང་ཚོ་གི་ཚོགས་འདུ་ཚོགས་ཡ་དེ་ད་གོམ་པ་དང་པོ་རུ་ཅིག་རེད་བ། ད་དེ་ཚོགས་ཚར་བའི་རྗེས་ལ་ད་དེ་ནང་ལོགས་ད་ད་ལྟ་སེམས་ཁམས་རིག་པ་སྦྱང་བཞིན་པའི་གི་ད་ལྟ་དེ་སློབ་ཕྲུག་མང་པོ་ཅིག་ཡོད་རེད་ད། ཨ་ནི་དེ་ཡོད་རེད། མཉམ་དུ་ང་ཚོ་གི་ཁ་ཚ་ད་ལྟ་འཕྲོད་བསྟེན་ལས་ཁུངས་དང་ད་ལྟ་སྨན་རྩིས་ཁང་ལ་ང་ཚོ་གི་རེ་བ་རྒྱག་རེད། ད་ང་ཚོ་མ་འོངས་པ་ང་ཚོ་གི་ཡང་ཅིག་ ལས་འཆར་མང་པོ་ཞིག་མཉམ་དུ་བྱེད་ཡ་གི་འཆར་གཞི་ཡོད་རེད། ད་དེ་ནང་ངས་ག་རེ་བསམ་གི་ལབ་ན་ད་ལྟ་ང་ཚོས་ཀྱི་གཅིག་ལ་ལས་གཞི་གཅིག་ལ་ང་ཚོས་ཀྱི་ད་ལྟ་བྱུང་མེད་རྒྱུ་དེ་ཚོ་ང་ཚོ་བཀག་ཡ་ཡོད་རེད་ད། ད་ལྟ་གཞོན་གཞོན་ད་ལྟ་འཚར་ལོངས་བྱུང་མཁན་ཅིག་ཡོད་རེད་བ། ཁོང་ཚོ་ལ་བེད་སྤྱོད་སྤྲད་གོ་རྟོགས་སྤེལ་དེ་འདྲ་བྱས་ནས་བཀག་ཡ་གཅིག་ཡོད་རེད་བ། གཅིག་ལས་གཞི་གཅིག་ག་རེ་ལབ་ན་ད་ལྟ་དཀའ་ངལ་སྤྲད་བསྡད་མཁན་ཅིག་ཡོད་རེད་བ། ད་ཁོང་ཚོ་དེ་ཉུང་དུ་བཏང་ཡ་ཅིག་ཡོད་རེད་ད། ད་ང་ཚོ་གི་ད་ལྟ་ལ་དཀའ་ངལ་ཆེ་ཤོས་དེ་འོ་དེ་ག་ཆགས་བསྡད་ཡོད་རེད་ད། གོ་རྟོགས་སྤེལ་ཡ་དེ་ད་ཁོང་ཚོ་གཅིག་མགོ་ཚོས་འགྲོ་དུས་སྐབས་དུ་ཁ་ཤས་ཀྱིས་ཡང་སོ་སོ་གི་ཤུགས་ཆེན་པོ་བྱས་ནས་སོ་སོ་གི་བཀག་ཐབས་ཡོད་རེད་བ། ཡིན་ནའི་མང་ཆེ་ད་འོ་ཙི་ཡ་ད་ང་ཚོ་གི་ད་ལྟ་སེམས་ཀྱི་དཀའ་ངལ་དེ་ལ་ཡང་བ་དང་ལྗིད་པ་ལབ་ནས་མང་པོ་སྤེལ་ཡོད་ར་ཁོང་ཚོ་གི། ད་འདི་ཡང་དབྱེ་བ་ཕྱེ་ར། ད་ཡང་བ་འདྲ་བོ་བྱས་ན་ད་སོ་སོ་གི་འདི་དཀའ་ངལ་འདྲ་བོ་ཅིག་བྱས་འདི་བྱས་ནས་མར་གནས་མ་ཡོད་ད། ཡང་ལྗིད་ཁོག་ཚ་བོ་ཅིག་འདྲ་བོ་བྱས་ན་ཡང་ཅིག་པོ་རོ་ཕེ་ཤ་ནལ་ད་ག་རང་གར་ཐོན་ཡོང་མཁན་དེ་འདྲ་ཅིག་མེད་པ་ཡིན་ན་ཁོ་ཡང་དེ་དཀའ་ལས་ཁག་པོ་ཆགས་ཡོང་དུས་སྐབས་དུ་ད་དེ་ཚོ་སྒང་ལ་ང་ཚོས་ག་འདྲ་བྱས་མ་ལས་ཤོར་བ། དེ་ཡིན་ང་ཚོ་གི་ད་དེ་ང་དེ་ཉུང་རུ་བཏང་ཡ་ལ་ང་ཚོ་གི་ད་ཨ་ནི་འདྲ་བོ་ད་ལྟ་དེ་ཆེད་ལས་པ་དེ་འདྲ་སྐད་དང་དེ་ང་སྐད་ཆ་བཤད་ཡ་རེད། ནི་དེ་མ་ཡིན་པ་ཡིན་ན་ཡང་ཅིག་གཞན་པ་ནང་ལོགས་ལ་ཡང་ཅིག་དེ་ང་འགྲོ་འདོད་ཚོ། ད་ག་ལེ་ག་ལེ་ཁོར་ཡུག་བསྐྲུན་ཡ་བྱོས་ར་ནི། འོ་འདི་ཆགས་རེད་བསམ། ད་ངས་གོམ་པ་གཉིས་དེ་འགྲོ་ཆགས་རེད་བསམ། ད་འདི་བྱས་ན་ཉུང་ཆགས་ཡོད་མེད་འགྲོ་བསམ། ད་ནང་བཞིན་ང་ཚོ་གི་ཡང་ད་བོད་པའི་སྤྱི་ཚོགས་ནས་ད་སེམས་ཁམས་འཕྲོད་བསྟེན་དེ་ལ་ལྟ་ཚུལ་ཞུ་ར། ད་དེ་ཡང་འགྱུར་བ་འགྲོ་ཅིག་ཁོ་ག་འདྲས་བཏང་ཐུབ་ཡོད་ན། ལས་གཞི་དེ་ཚོ་ངས་ལོ་50་ནང་ལོགས་ལ་ད་ངས་འགྲོ་ཐུབ་ཀྱི་རེད་བསམ་གྱི་མི་འདུག་ད་དེ་ཁོ་དེ་རྒྱུན་རིང་མོ་འགོར་གྱི་རེད་བསམ་འདུག་ག་ལབ་ན་ང་ཚོ་གི་མི་ཁ་ཅིག་གི་སེམས་ཁམས་ཁོ་རང་ལ་ང་ཚོ་སྐད་ཆ་བཤད་དགོས་རེད་ད། ག་ལབ་ན་མི་ལ་ཡ་དེ་ད་ད་ལྟ་ལོ་30་40་སླེབས་ཚར་མཁན་ཅིག་ན་ཁོ་ཁོར་ཡུག་ཅིག་ནས་འཚར་ལོངས་བྱུང་ཡོང་དུས་སྐབས་དུ་ཁོ་ཅིག་དེ་ནང་ལོགས་ལ་ཕི་ཀླད་པ་ནང་ཕར་ཐིམ་འདི་བྱས་བྱོས་ར། ངས་དེ་དཀའ་ལས་ཡོད་རེད་བསམ་གྱི་འདུག་ད་ཅིག་གང་ཟག་ཅིག་ཁྱད་མཚར་རུ་སོང་མེད་བྱོས་ར། ཡིན་ནའི་ལས། དཀའ་ངལ་ཡོད་མཁན་འདི་ཅིག་ཡིན་པ་ཡིན་ན། ཁོང་ཚོ་ལ་ག་རེ་དཀའ་ངལ་ཁོ་རང་ཚོ་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་ལབ་ན་ཕར་ཕྱོགས་ལ་མི་ཁ་དང་ཁྱི་བཤད་བྱོས་ར། ཁོ་ཚོ་འདིའི་དཀའ་ངལ་དཔེ་ཆེན་པོ་མཐོང་གི་འདུག་སྐབས་དེ་དུས་སྐབས་ལ་ཕ་མ་ཡིན་པ་ཡིན་ནའི་གྲོགས་པོ་ཡིན་པ་ཡིན་ནའི་རེད། སྤུན་མཆེད་ཡིན་པ་ཡིན་ནའི་རེད། དེ་ཚོ་གིས་ཁོ་ཡག་པོ་བསྐྲུན་ཡ་བྱོས་ར། དཔེ་ཡག་པོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ནམ་རྒྱུན་ང་ཚོ་གིས་ད་རྩེད་མོ་རྩེ་ནས་ག་རེ་བཤད་དགོས་ལབ་ན་ད་སོ་སོ་གྲོགས་པོ་འདི་ཡ་གདོང་པ་བླུགས་ནས་བསྡད་བསྡད་ན་ཁ་ཆེ་སོ་སེམས་པ་སྐྱོ་བོ་འདྲ་ལབ་ཡ་བྱོས་ར། ད་ག་རེ་མ་ལབ་པ་བྱས་ད་ཅིག་ད་རྩེད་མོ་མ་རྩེ་ད་ལབ་དགོས་མ་རེད་བ། ཡིན་ནའི་ལས། མཚམས་མཚམས་ནས་ཕར་ཕྱོགས་དེ་ལ་ཅིག་ཕར་ཕྱོགས་དེ་གི་མི་ཚེ་ནང་ག་རེ་འགྲོ་ཡོད་མེད་དེ་སྐད་ཆ་དྲིས་ཡོད་རེད་བ། ག་དེ་རིང་ག་བྱས་སོང་སེམས་པ་སྐྱོ་བོ་མི་འདུག་ལབ་ཡ་བྱོས་ར། ད་དེ་ག་ལ་ཅིག་ཕར་ཕྱོགས་དེ་ལ་དེ་ཚོ་གང་ཟག་ག་རེ་ལབ་ན་དེ་ལབ་པ་ཡིན་ན་ཕར་ཕྱོགས་དེ་ལ་ང་ཚོ་གི་ས་ཆ་ཅིག་བསྐྲུན་དགོས་རེད་བ། ད་ཅིག་སྐད་ཆ་བཤད་དེ་དེ་ག་ཅིག་མཉམ་དུ་ད་མི་དཀྱུས་མ་སོ་སོ་གི་ཡང་ཅིག་ཕ་མ་མེད་རྒྱུ་འདྲ་བོ་བྱས་ན་ཡང་གྲོགས་པོ་ནང་ཁུལ་ལ་ཕར་ཚུར་སྐད་ཆ་དྲིས་ཡ་བྱོས་ར། མཚམས་མཚམས་གྲོགས་པོ་དེ་ང་ཚོ་གི་མཚམས་མཚམས་སོ་སོ་རོགས་པ་གི་ལམ་སང་ཧ་གོ་གི་རེད་བསམ་གི་འདུག་ཕར་ཕྱོགས་དེ་ཅིག་ཅིག་འགྲོ་གི་ཡོད་དུས་སྐབས་དུ་ལམ་སང་ཅིག་འབྲེལ་བ་མ་བྱས་འོན་ཏེ་བྱེད་དུས་སྐབས་དུ་ཧོབ་སོ་སོ་གི་ཕར་འབྲེལ་བ་བྱེད་རོགས། ཉི་མ་རྟག་པར་དུ་འབྲེལ་བ་བྱེད་དགོས་གལ་ཡོད་མ་རེད། ཡིན་ནའི་བདུན་ཕྲག་གཅིག་གཉིས་ལ་འབྲེལ་བ་བྱེད། ཨ་ཁྱོད་ག་འདྲས་འདུག་གོ་ཡ་མི་འདུག་བདེ་པོ་འདུག་ལབ་བྱོས་ར། ངས་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་གལ་སྲིད་དེ་འདྲས་ཅིག་བྱས་པ་ཡིན་ན་ཁོང་ཚོ་ལ་རང་ཤུགས་མེད་པ་བློ་ཁོག་བསྐྲུན་ཐུབ་བསྐྲུན་གི་རེད་བསམ་གི་འདུག་ཁོང་ཚོ་རང་ཤུགས་མེད་བློ་ཁོག་ཅིག་བསྐྲུན། རང་ཤུགས་མེད་པ་ཁོང་ཚོ་ལ་ས་ཆ་ཅིག་བསྐྲུན་ཡོང་དུས་སྐབས་དུ་ཁོང་ཚོ་གིས་ད་དཀའ་ངལ་བྱོས་ར། ནི་ག་ལེ་ག་ལེ་ངས་བཤད་གི་རེད་བསམ་གི་འདུག་གཞན་ཁོ་རང་ཚོ་རང་ལ་ང་ཚོ་གི་ནམ་རྒྱུན་ཡིན་དུས་ཅིག་ཇེ་ནེ་ར་ལའི་ཛི་བྱས་ནས་བཞག་བཞག་ཡོད་ན་ཁོ་རང་ཚོ་རང་ཚོ་དོན་དཔེ་དཀའ་ལས་རེད་ད། ལགས་སོ། ནི་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་འདི་མཇུག་སྒྲིལ་གྱི་ཡིན། ད་རེས་ང་ཚོ་གླེང་མོལ་གྱི་ལས་རིམ་ཐོག་ལ་ཡང་གྲགས་པ་ལགས་དང་ཆོས་ལྡན་ལགས་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ།